This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་2་དང་། སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་17། རེས་གཟའ་མིག་དམར་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་ནས་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གྱི་མཛད་པ་ཁག་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། ད་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། སྔོན་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐོག་མར་དེ་གསར་འགྱུར་ཁག་ཅིག་རིག་འཛིན་ཆོས་སྒྲོན་ལགས་དང་ལྷུན་གྲུབ་ཚེ་རིང་ནས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ནང་རིགས་རུས་ཀྱི་དབྱེ་འབྱེད་ལམ་ལུགས་དེ་མེད་པ་བཟོ་དགོས་རྒྱུ་གལ་ཆེན་པོ་ཡིན་ལུགས་བཀའ་གནང་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁ་སང་ཕྱི་ཟླ་4་པའི་ཚེས་16་ཉིན་བཞུགས་སྒར་ཁུལ་ཕྱི་རྒྱལ་ཡུལ་གྲུ་70་ཙམ་ནས་ཕེབས་པའི་ཡུལ་སྐོར་སྤྲོ་འཆམ་པ་དང་དམིགས་བསལ་མཇལ་ཁར་བཅར་མཁན་མི་གྲངས་1500་ཙམ་ལ་མཇལ་མང་དང་བཀའ་སློབ་བཀའ་དྲིན་སྩལ་གནང་འདུག། དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་འཛམ་གླིང་ནང་ཕྱི་དངོས་པོ་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་པ་དང་དུས་མཚུངས་མིའི་དགོས་མཁོ་ཡང་དེ་བས་མང་བ་ཕྱིན་པ་སོགས་གང་ལྟར་ནང་སེམས་ཀྱི་བདེ་སྐྱིད་ལས་ཕྱི་དངོས་པོའི་ཐོག་དོ་སྣང་ཆེ་བ་བྱེད་ཀྱི་ཡོད་པ་དེ་སྐྱོན་ཆ་ཡོད་སྟབས། ཕྲུ་གུ་ཆུང་དུས་ནས་སློབ་གྲྭའི་ནང་ཆོས་ལུགས་གང་ལའང་མ་བརྟེན་པའི་བཟང་སྤྱོད་འམ་ཡང་ན་སེམས་ཀྱི་ཚོར་སྣང་ཐོག་སློབ་གསོ་སྤྲོད་དགོས་རྒྱུ་གལ་ཆེན་པོ་ཡིན་ལུགས་བཀའ་སྩལ་གནང་འདུག། ལྷག་པར་དུ་མཇལ་མང་ཁོངས་སུ་རྒྱ་གར་གྱི་མི་རིགས་ཀྱང་འགའ་ཤས་ཡོད་པ་ཚོར་དམིགས་ཏེ། རྒྱ་གར་རྒྱལ་ཁབ་འདི་བཞིན་ལོ་ངོ་བརྒྱ་ཕྲག་མང་པོའི་གོང་ནས་ནང་སེམས་ཀྱི་ཚོར་སྣང་དང་བཟང་སྤྱོད་དང་ལྡན་པའི་གོམས་སྲོལ་བཟང་པོ་ཡག་པོ་ཡོད་པ་དེ་དག་སླར་གསོ་ཐུབ་ཐབས་བྱེད་དགོས་པ་དང་ཆབས་ཅིག་གནའ་སྔ་མོ་ནས་རིགས་རུས་ཀྱི་དབྱེ་བ་ཡོད་པའི་ལམ་སྲོལ་ངན་པ་དེ་དག་རྩ་མེད་བཟོ་དགོས་རྒྱུ་ཡང་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་འདུག། ཁ་སའི་མཇལ་མང་སྐབས་མང་ཚོགས་ཀྱི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅར་འདྲི་ཞུ་རྒྱུའི་གོ་སྐབས་ཀྱང་གནང་ཡོད་དུས། ཁག་ཅིག་གིས་༸གོང་ས་མཆོག་ཕོ་བྲང་པོ་ཏཱ་ལར་ཞབས་སོར་འཁོད་རྒྱུའི་ཐུགས་རེ་གནང་གི་ཡོད་མེད་དགོངས་ཚུལ་བཀའ་འདྲི་ཞུས་པའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གལ་ཆེ་ཤོས་རྒྱ་གར་གྱི་དཔལ་ནཱ་ལེནྡྲ་ནས་དར་བའི་ནང་པའི་ལྟ་གྲུབ་དང་བོད་ཀྱི་སྐད་ཡིག་དེ་མི་ཉམས་རྒྱུན་འཛིན་བྱེད་དགོས་རྒྱུ་གལ་ཆེ་བ་རེད་ཅེས་བཀའ་སྩལ་གནང་འདུག། དབྱིན་ཡུལ་གྱི་VMA་ཞེས་པའི་མཐོ་རིམ་སློབ་གཉེར་ཁང་དེར་བོད་རིགས་སློབ་གཉེར་གནང་མཁན་ཐུབ་བསྟན་སྐལ་བཟང་ལགས་ཀྱིས་ཉིན་གསུམ་རིང་བོད་ཀྱི་གནའ་བོའི་ཅ་དངོས་ཐོག་སྦྱོང་བརྡར་ཞིག་གོ་སྒྲིག་གནང་ཡོད་འདུག། གོང་ཞུས་བོད་ཀྱི་གནའ་སྔ་མོའི་ཅ་དངོས་ཀྱི་སྦྱོང་བརྡར་དེ་དབྱིན་ཇིའི་མཐོ་རིམ་སློབ་གྲྭ་ཁག་ཅིག་དང་འགྲེམས་སྟོན་ཁང་ཁག་ཅིག་ནང་གནང་བའི་ཁོངས། University of London་དང་Magdalen College, Pitt Rivers Museum, British Museum་དང་Victoria and Albert Museum་བཅས་པའི་ནང་སྦྱོང་བརྡར་དེ་གནང་ཡོད་འདུག། སྦྱོང་བརྡར་དེའི་ནང་ཞུགས་མཁན་རྣམས་ནི་བོད་ནང་གི་བོད་མི་རྣམས་དང་། བོད་ཀྱི་ཕྱིར་བཞུགས་པའི་བོད་མིའི་ཁོངས་དབྱིན་ཡུལ་ནང་གནས་སྡོད་གནང་མཁན་དང་སྒྱུ་རྩལ་བ་དང་མཐོ་རིམ་སློབ་གྲྭ་ཁག་ནང་སྐྱོད་མཁན་རྣམས་ཞུགས་ཡོད་འདུག། ད་ཐེངས་ཀྱི་སྦྱོང་བརྡར་དེས་དབྱིན་ཡུལ་ནང་གནས་སྡོད་གནང་མཁན་བོད་མི་རྣམ་པར་བོད་ཀྱི་གནའ་སྔ་མོའི་རིག་གཞུང་གི་ཅ་དངོས་ཁག་མྱོང་ཚོར་ཙམ་མ་ཟད། དེ་དག་ཐོག་ཞིབ་འཇུག་གནང་རྒྱུའི་གོ་སྐབས་དང་། ལྷག་པར་དུ་ཅ་དངོས་དེ་དག་ཐོག་དགེ་རྒན་ཇི་ཡོད་གཟིགས་ཞིབ་གནང་རྒྱུའི་གོ་སྐབས་བྱུང་ཡོད་འདུག། གོང་ཞུས་ཀྱི་སྦྱོང་བརྡར་དེ་ཐུབ་བསྟན་སྐལ་བཟང་ལགས་ཀྱིས་གཙུག་ལག་རབ་འབྱམས་པའི་ཕྱག་འཁྱེར་ཐོབ་གནང་རྒྱུར་ཕན་ཐོགས་བྱུང་ཡོད་པ་མ་ཟད། ཁོང་ལ་ཉེ་ཆར་འགྲེམས་སྟོན་ཁང་ཁག་གི་ཅ་དངོས་མཁོ་སྒྲུབ་ཀྱི་སློབ་ཚན་ཐོག་འབུམ་རམས་པ་གནང་རྒྱུའི་སློབ་ཡོན་ཡང་ཐོབ་གནང་ཡོད་འདུག། ཁོང་གོང་ཞུས་དབྱིན་ཇིའི་VMMA་ཞེས་པའི་མཐོ་རིམ་སློབ་གཉེར་ཁང་ནང་སློབ་གནང་མཁན་བོད་རིགས་ཐོག་མ་དེ་ཡང་ཆགས་ཡོད་པའི་གནས་ཚུལ་ཐོན་འདུག། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་བོད་དོན་རྒྱབ་སྐྱོར་བའི་གྲོས་ཚོགས་འཐུས་མིའི་གཞུང་འབྲེལ་མིན་པའི་ཚོགས་ཆུང་ཞིག་འཛུགས་རྒྱུའི་འཆར་གཞི་ཡོད་འདུག། དེ་ཡང་ཅེཀ་རྒྱལ་ཁབ་ཀྱི་པྲ་ཝོ་ཞེས་པའི་གསར་ཤོག་ནང་གནས་ཚུལ་བཀོད་པ་ལྟར་ན། Civic Democrat་ཞེས་པའི་ཚོགས་པའི་གྲོས་ཚོགས་འཐུས་མི་མ་རེག་བན་ཌ་ཞུ་བས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འོག་མའི་འཐུས་མིའི་ཁོངས་ནས་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་གྱི་འཐུས་མི་ལས་གྲུབ་པའི་ཚོགས་ཆུང་ཞིག་འཛུགས་རྒྱུའི་འཆར་གཞི་ཡོད་པ། དེའི་ལས་འགན་ནི་ཕྱི་ལོ་2006་ནས་2010་བར་ལྗང་ཁུ་ཚོགས་པའི་འཐུས་མི་ལྕམ་ཁེ་ཏྲི་རེ་ན་ཇ་ཀེས་མཆོག་གིས་དབུ་ཁྲིད་པའི་ཚོགས་ཆུང་དེས་ལས་དོན་སྤེལ་གནང་བ་རྣམས་མཇུག་སྐྱོང་གནང་རྒྱུའི་ཆེད་ཡིན་ལུགས་གསུངས་ཏེ། གང་ལྟར་བོད་མི་ཚོ་ནི་ཉམ་ཐག་ཞིང་ཁོང་ཚོའི་རིག་གཞུང་ཐོག་བཙན་གནོན་ཕོག་པ་ཡིན་དུས། ཁོང་ཚོའི་གནད་དོན་ལ་རྒྱབ་སྐྱོར་དང་དྲན་སྐུལ་བྱེད་རྒྱུའི་ལས་དོན་སྤེལ་བ་ལས། བོད་མི་རང་ཉིད་ནས་རང་བཙན་རྩོད་ཀྱི་མེད་པ་ལྟར་ང་ཚོས་ཀྱང་རྒྱ་ནག་དང་ཁ་བྲལ་གཏོང་ཐབས་བྱེད་རྒྱུ་མིན་ལུགས་གསུངས་འདུག། ཡང་གོང་ཞུས་ཚོགས་ཆུང་དེའི་ནང་གོང་དུ་ཞུས་པ་བཞིན་བོད་དང་བོད་མིའི་གནད་དོན་ཐོག་དོ་སྣང་སེམས་ཁུར་ཡོད་མཁན་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཚུད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་ཚོགས་ཆུང་དེས་མ་འོངས་པར་བཙན་བྱོལ་ནང་ཡོད་པའི་བོད་གཞུང་དང་འབྲེལ་མཐུད་བྱེད་རྒྱུ་དང་། བོད་ནང་གི་དངོས་ཡོད་གནས་སྟངས་ཐོག་དོ་སྣང་དང་མང་ཚོགས་ལ་གོ་རྟོགས་སྤེལ་རྒྱུ་སོགས་ཡིན་པའི་སྐོར་ཡང་གསལ་བཤད་གནང་འདུག། ཡང་ཚོགས་ཆུང་ཆེད་འཛུགས་གནང་མཁན་གྱི་འཆར་གཞིའི་སྐོར་གསུང་མཁན་བན་ཌ་མཆོག་གིས། དེ་སྔའི་ཚོགས་པ་འཛུགས་མཁན་ལྗང་ཁུ་ཚོགས་པའི་ལྕམ་ཁེ་ཐ་རི་ན་ཇ་ཀོས་མཆོག་དང་འབྲེལ་བ་ཞུས་ཏེ་ཚོགས་ཆུང་བཙུགས་རྒྱུ་མ་ཟད། དེ་སྔའི་ཕྱི་སྲིད་བློན་ཆེན་ཟུར་པ་མཆོག་གིས་དབུས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དང་འབྲེལ་བ་ཞུས་ཟིན་ཡོད་ལུགས་ཀྱང་གསུངས་འདུག། སྤྱིར་བཏང་ཅེཀ་སྤྱི་མཐུན་རྒྱལ་ཁབ་དེ་བཞིན་བོད་དོན་ཐོག་ལོ་ངོ་མང་པོའི་རིང་ནས་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་དང་། ལྷག་པར་དུ་དེ་སྔའི་སྲིད་འཛིན་དམ་པ་ཝེ་ཀླབ་ཧ་ཝེལ་མཆོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐེངས་འགའ་ཤས་མཇལ་མྱོང་ཡོད་ལ། ༧གོང་ས་མཆོག་གི་ཐུགས་ཉེ་འཁྲིས་ཆེན་པོ་ཡོད་མཁན་ཞིག་ཀྱང་ཡིན་པ་རེད། རྒྱ་ནག་གི་ཁ་གཏད་ཉི་ཧོང་གིས་རྒྱལ་ཁབ་གཉིས་འབྲེལ་ལམ་གསར་པ་ཞིག་འགོ་འཛུགས་གནང་རྒྱུའི་ཁས་ལེན་གནང་ཡོད་འདུག། རེས་གཟའ་ཟླ་བ་ཉིན་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་གིས་ཉེ་བའི་དུས་སྐབས་ནང་བྱུང་མྱོང་མེད་པའི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིར་ཉི་ཧོང་ནང་དགའ་བསུའི་སྣེ་ལེན་གྱིས་ཡུལ་གྲུ་གཉིས་བར་འབྲེལ་ལམ་བཟང་དུ་གཏོང་གནང་རྒྱུའི་ཐོག་ཤུགས་སྣོན་སྐྱོན་དགོས་པ་མ་ཟད། བྱང་ཀོ་རི་ཡའི་གནད་དོན་ཐོག་ལའང་མཉམ་ལས་གནང་དགོས་པའི་སྐོར་གསུངས་འདུག། དེ་ཡང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་གིས། ང་ཚོའི་རེ་བར་ཉི་ཧོང་དང་རྒྱ་ནག་གི་འབྲེལ་ལམ་དེ་བཞིན་སྲུང་སྐྱོབ་ཀྱི་ཐབས་ཇུས་ཤིག་དང་། ཕྱོགས་གཉིས་ཀར་གང་ཅིའི་ཐོག་ཁེ་ཕན་ཡོད་པ་ཞིག་སྤེལ་ཐབས་གནང་དགོས་ཞེས་གསུངས་འདུག། ཡང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་ཡིས་ཉི་ཧོང་གི་སྲིད་བློན་མཆོག་དང་མཇལ་འཕྲད་གནང་རྗེས་གསར་འགོད་པར། ཉི་ཧོང་དང་རྒྱ་ནག་གི་མཉམ་འབྲེལ་དེ་དུས་སྐབས་གསར་པ་ཞིག་ནས་འགོ་འཛུགས་གནང་དགོས་པའི་སྐོར་དང་། རྒྱལ་ཁབ་གཉིས་ནུས་ཤུགས་འདོན་སྤེལ་དང་། དངུལ་རྩའི་ལས་དོན་དང་ཁོར་ཡུག་བཅས་པའི་ཐོག་མཉམ་ལས་གནང་དགོས་ཞེས་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་ཡིན། གཤམ་ལ་ང་ཚོའི་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ཡང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། དེ་རིང་གི་ང་ཚོའི་ནི་ལེ་ཚན་འདིའི་ནང་ལོགས་ལ་ད་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གི་བདེན་མཐའ་གསལ་ཐབས་དང་ནི་ཆབ་སྲིད་ཀྱི་གསར་གཏོད་གནང་བ། ནི་ད་ག་ནང་བཞིན་ད་བོད་ཀྱི་ནི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གྱི་ནི་དམིགས་བསལ་གྱི་མཛད་པ་དང་། དེ་བཞིན་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆོས་རིག་གི་ལྟེ་གནས་ནི་གསར་བཞེངས་མཛད་པ་དང་། ནི་ཆོས་ལུགས་ཐད་ཀྱི་ད་དགོངས་གཞི་དང་གསར་གཏོད་རེད། ཤེས་ཡོན་ཐད་ཀྱི་དགོངས་གཞི་དང་གསར་གཏོད་འདི་གས་ཀྱི་སྐོར་ལ་ནི་ང་ཚོའི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་གི་ཡིན། ད་ལྟ་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་སྔར་རྒྱུན་གཞིར་བཟུང་བྱས་ནི་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས། ད་དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གི་ད་མཛད་རྣམ་ང་ཚོའི་ལེ་ཚན་གོང་མ་ཁག་ནང་ལོགས་ལ་སྐུ་ཞབས་ནས་ད་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་ལ། དེ་རིང་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་ནི་59འི་ལོ་ལ་ད་རྒྱ་གར་ནང་ལོགས་ལ་ནི་བཙན་བྱོལ་ལ་འདུག་སེ་ཕེབས་དགོས་བྱུང་ཡོད་རེད་ལ། ད་བཙན་བྱོལ་ལ་བཞུགས་གནང་པའི་རྗེས་ལ་ཡིན་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ང་རང་ཚོ་བོད་པའི་ནི་བཙན་བྱོལ་གྱི་སྤྱི་ཚོགས་འདི་ཅིག་གི་ཤེས་ཡོན་སློབ་གསོ་དང་ནི་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གནང་ཡ། ད་བཙན་བྱོལ་གྱི་ད་བོད་མི་ཚོའི་འཚོ་གནས་ད་མང་པོ་ཅིག་ལ་ནི་རྒྱལ་བ་རིན་པོ་ཆེ་ནས་ད་དགོངས་པ་རྒྱ་ཆེན་པོ་ཅིག་བཞེས་གནང་པའི་ཐོག་ནས་ཕྱག་ལས་རླབས་ཆེན་ཅིག་གནང་ཡོད་རེད་ལ། དེའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་དམངས་གཙོའི་ལམ་སྲོལ་དམིགས་བསལ་ཅིག་བྱུང་ཡོད་རེད། དེ་དང་དུས་མཚུངས་ནི་ཡང་རྒྱལ་བ་རིན་པོ་ཆེ་གིས་ད་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡང་གསར་གཏོད་ཀྱི་ཕྱག་ལས་ཡིན་ནའི་རླབས་ཆེན་ཅིག་གནང་ཡོད་རེད་ལ། ང་རང་ཚོ་བོད་པའི་ཤེས་ཡོན་སློབ་གསོའི་ཡར་རྒྱས་ཐོག་ལ་ཡིན་ནའི་ དམིགས་བསལ་གྱི་ནི་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་གནང་ཡོད་དུས། ད་རིང་ལེ་ཚན་ནང་ལོགས་ལ་ད་འདི་གས་ཀྱི་ཐོག་ནས་ང་ཚོ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ཕྱོགས་བསྡོམས་ཅིག་གནང་རོགས་གནང་ཞུ་གི་ཡིན། འདི་གས་ཀྱི་ཐོག་ནས་ཐོག་མར་ད་སྐུ་ཞབས་ཀྱིས་ཡང་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་གྱི་ད་ཕྱོགས་བསྡོམས་ཀྱི་དུམ་བུ་ཁག་ཅིག་འདུག་སེ་གོ་སྒྲིག་གནང་ཤག་འདིའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ནས་ཡང་བཙན་བྱོལ་ནང་ལོགས་ལ་བྱོན་གནང་པའི་རྗེས་ལ་ནི་རླབས་ཆེན་གྱི་ཕྱག་ལས་མང་པོ་ཅིག་གནང་ཡོད་རེད་ལ། འདི་དང་དུས་མཚུངས་ནི་ཐོག་མར་ད་བོད་ནང་ལོགས་ནས་བསྒྱུར་བཅོས་འདི་གའི་དབུ་འཛུགས་ཅིག་གནང་ཡོད་པ་དང་། འདི་གའི་གི་ཐོག་ནས་ད་བདེན་མཐའ་གསལ་ཐབས་དང་ཆབ་སྲིད་ཀྱི་གསར་གཏོད་ཟེར་བའི་བརྗོད་གཞི་འདིའི་ཐོག་ནས་ཕྱོགས་བསྡོམས་ཅིག་གནང་འདུག་ཨོ་ད་ག་རང་རེད་ལགས། ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐོག་མར་ཨ་ནི་1935་ལོའི་ང་ཚོ་བོད་ཟླ་5་པའི་ཚེས་པ་5་ཡི་ཉིན་མོ་དེ་ད་ང་ཚོ་བོད་མི་ས་ཡ་དྲུག་གི་བསོད་ནམས་གོ་སྐལ་ལ་ཡ་ཨ་ནི་མདོ་སྨད་སྟག་འཚེར་ལ་སྐུ་འཁྲུངས། དེ་ནས་1940་ལོའི་ཟླ་བ་2་པའི་ཚེས་པ་22་ཉིན་མོ་དེ་ད་མི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་ཨ་ནི་ཕོ་བྲང་པོ་ཏཱ་ལའི་གསེར་ཁྲི་མངའ་གསོལ་གནང་། དེ་ནས་1950་ཐམ་པ་ལོའི་ད་ལྟ་ཟླ་བ་10་པའི་ཚེས་པ་17་ཉིན་མོ་དེ་ང་ཚོ་བོད་རྒྱལ་ཁབ་ཆེན་པོའི་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་གནང་བ་རེད། ད་དེ་ནས་བྱས་པ་ཅིག་གིས་ཕྱི་ལོ་2011་ལོའི་ཟླ་བ་8་པའི་ཚེས་པ་8་བར་དུ་ང་ཚོ་མི་ལོ་བརྩིས་པ་ཡིན་ན་མི་ལོ་ཧྲིལ་པོ་60་ཐམ་པའི་རིང་ག་ལ་ཡ་ད་བོད་རྒྱལ་ཁབ་ཆེན་པོའི་ང་ཚོ་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་ཆ་ཚང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞེས་གནང་བ་རེད། ད་དེའི་རིང་ལ་ཆ་བཞག་པ་ཡིན་ནའི་ང་ཚོ་བདེན་པ་དང་འཚེ་བ་མེད་པ་ཡང་དག་དམངས་གཙོའི་ལམ་སྲོལ་གསུམ་བྱས་རྗེས་གང་ལྟར་འདི་གསུམ་དེའི་རྩ་བ་ལ་བཟུང་བྱས་ང་ཚོ་བོད་མི་ད་གཞིས་བྱེས་གཉིས་ལ་ཡོད་པའི་བོད་པ་ས་ཡ་དྲུག་པོ་དེ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྣེ་ཁྲིད་གནང་ཡོད་རེད། དེ་ནང་བཞིན་གྱི་ད་བོད་དང་བོད་མི་རིགས་བོད་རྒྱལ་ཁབ་དང་ཆོས་དང་རིག་གཞུང་ལ་སོགས་པ་དེ་ཚོའི་ཐད་ལ་ཡང་ཨ་ནི་སྐུ་ངལ་བརྒྱ་ཕྲག་མང་པོ་བསྐྱོན་ཡོད་རེད། ད་དེ་འདྲ་ཡིན་དུས་དེ་དང་འབྲེལ་བྱས་ང་ཚོ་ཆབ་སྲིད་ཀྱི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པར་ཆ་བཞག་པ་ཡིན་ནའི་ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་རྗེས་ལ་ཡ་ད་ཐོག་མའི་མཛད་ཆེན་གྱི་གྲས་ལ་1954་ལོ་ལ་ཨ་ནི་བོད་ལྗོངས་སྤྱི་ཚོགས་ལེགས་བཅོས་གསར་འཛུགས་གནང་ཡ། དེ་ནང་བཞིན་གྱི་56་ལོ་ལ་ཡ་གྱོད་ཞིབ་ལས་ཁུངས་གསར་འཛུགས་གནང་ཡ། ད་དེ་ཚོའི་ཐད་ཀྱི་ཐོག་མའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ག་རེ་ཟེར་དགོས་རེད། ང་ཚོ་ད་བོད་ཁྱོན་ཡོངས་ལ་ཡ་མང་ཚོགས་ཚོ་ད་བདེ་སྐྱིད་ལམ་བུར་ཁྲིད་གནང་ཡ་གི་མཛད་པ་འཕྲིན་ལས་དེ་བསྐྱངས་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་59་ལོ་ལ་ཡ་ང་ཚོ་བོད་ལ་དུས་འགྱུར་གྱི་ད་འགྱུར་བ་ཤུགས་ཆེན་པོ་ཅིག་བྱུང་བ་རེད། དེ་འདྲ་ཡིན་དུས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་བོད་མི་ང་ཚོ་འབུམ་གཅིག་གཡས་གཡོན་ཅིག་རྒྱ་གར་འཕགས་པའི་ཡུལ་གཙོ་བོར་གྱུར་པ་ལ་ཡ་བཙན་བྱོལ་ཕེབས་དགོས་བྱུང་བ་རེད། དེ་འདྲ་ཡིན་དུས་ཐོག་མར་ད་ཕྱི་ལོ་1959་ལོའི་ཟླ་བ་4་པའི་ཚེས་པ་25འི་ཉིན་མོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དེ་60་ཐམ་པའི་ལོའི་གཡས་གཡོན་ནས་བྱས་པ་ཅིག་གི་ད་རྒྱ་གར་ཕེབས་པའི་ནས་བྱས་པ་ཅིག་གི་ད་བཙན་བྱོལ་བོད་གཞུང་བཙུགས་གནང་ཡ་རེད། དེ་ནང་བཞིན་གྱི་ང་ཚོ་ད་བཙན་བྱོལ་ཆ་བཞག་པ་ཡིན་ནའི་ཨ་ནི་བོད་དོན་བདེན་མཐའ་གསལ་ཡ་གི་འཐབ་རྩོད་ཀྱི་ལས་འགུལ་ཚང་མ་ལོ་ཨ་ནི་འཚེ་བ་མེད་པའི་ལས་འགུལ་ལ་ཡ་བསྒྱུར་གནང་བ་དེ་འདྲ་གནང་བ་རེད། དེ་ཡིན་དུས་ད་ང་ཚོ་ཐེངས་འདི་ལ་ཆ་བཞག་པ་ཡིན་ནའི་སྔོན་མ་བོད་གངས་ཅན་གྱི་ལྗོངས་རེད། ལྷག་པར་དུ་ཨ་ནི་འཛམ་གླིང་ཤར་ནུབ་རྒྱལ་ཁབ་ལྷག་པར་དུ་ང་ཚོ་ནང་པའི་རྒྱལ་ཁབ་ཁག་སུ་གཅིག་ལ་མ་བྱུང་བའི་རླབས་ཆེན་གྱི་མཛད་པ་འཕྲིན་ལས་གཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ཕྱི་ལོ་1960་ཐམ་པ་ལོའི་ང་ཚོ་ཟླ་བ་9་པའི་ཚེས་པ་2་ཉིན་མོ་ཆ་བཞག་པ་ཡིན་ནའི་ཆབ་སྲིད་ཀྱི་ལམ་ལུགས་དེ་ཨ་ནི་ང་ཚོ་ད་ག་རེ་ཟེར་དགོས་རེད། དམངས་གཙོའི་ལམ་སྲོལ་ལ་ཡ་བསྒྱུར་གནང་བ་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ག་རེ་ཟེར་དགོས་རེད། དམིགས་བསལ་གྱི་མཛད་པ་འཕྲིན་ལས་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྔོན་མ་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་ལམ་ལུགས་འདི་ད་རྒྱལ་པོའི་ལམ་ལུགས་ལྟ་བུ་ཞིག་རེད། དེ་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་དམངས་གཙོའི་ལམ་སྲོལ་དེ་མར་ང་ཚོ་བཙན་ཐབས་ལ་ཡ་ད་གསོལ་རས་གནང་བ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཐོག་མར་1960་ཐམ་པའི་ཟླ་བ་9་པའི་ཚེས་པ་2་ལ་ཡ་དམངས་གཙོའི་ལམ་སྲོལ་དབུ་བརྙེས། ཨ་ནི་ཚེས་9་པའི་ཚེས་པ་3་ལ་ཡ་ང་ཚོ་རྩ་ཁྲིམས་གཏན་འབེབས་གནང་ཡ་ལ་སོགས་པ། དེ་ནང་བཞིན་གྱི་མ་འོངས་རྩ་ཁྲིམས་རྒྱས་པ་གཏན་འབེབས་གནང་ཡ་ལ་སོགས་པ། ད་དེ་ནས་རིམ་པ་བྱས་ནས་ད་གསར་གཏོད་རང་བཞིན་གྱི་བསྒྱུར་བཅོས་གནང་བྱས་ང་ཚོ་ད་དམངས་གཙོའི་ལམ་སྲོལ་ཐོག་ལ་ཆ་བཞག་པ་ཡིན་ནའི་གོམ་པ་མདུན་སྤོས་ཆགས་ཡོད་རེད། དེ་ནང་བཞིན་གྱི་ད་79་ལོ་ལ་ཡ་ཨ་ནི་གཉིས་སྨན་དབུ་མའི་ལམ་གྱི་དགོངས་གཞི་གཟིགས་གནང་ཡ། དེ་ནང་བཞིན་གྱི་91་ལོའི་ཟླ་བ་6་པའི་ཚེས་པ་28་ཉིན་མོ་དེ་བོད་མིའི་བཅའ་ཁྲིམས་གཏན་འབེབས་གནང་བྱས་ག་འདྲ་མདོར་བསྡུས་པ་ཡིན་ན། ཨ་ནི་ང་ཚོ་ག་རེ་ཟེར་རེད། དམངས་གཙོའི་ད་ཀ་བ་གསུམ་དང་ལྡན་པའི་ཨ་ནི་གཞུང་དེ་ཡ་ག་རེ་ཟེར་རེད། ད་ཚད་དང་ལྡན་པ་ཆགས་ཡ། དེ་ནང་བཞིན་གྱི་ད་92་ལོ་ལ་ཡ་མ་འོངས་ཆབ་སྲིད་ལམ་སྟོན་དང་རྩ་ཁྲིམས་སྙིང་དོན་གསར་གཏོད་གནང་ཡ། དེ་ནས་2001་ལོ་ལ་ཡ་ང་ཚོ་བཀའ་བློན་ཁྲི་པ་དེ་མང་ཚོགས་ཀྱིས་ཐད་ཀར་འོས་འདེམས་གནང་ཡ་གི་གསར་གཏོད་གནང་ཡ། དེ་ནང་བཞིན་གྱི་2011་ལོ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལོ་400་མ་ཟིན་ཙམ་ཅིག་གི་ད་369་དེ་འདྲའི་ཅིག་གི་ལོ་རྒྱུས་ཡོད་པའི་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་དབང་ལུང་ཡོངས་རྫོགས་ཨ་ནི་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱས་པའི་དབུ་ཁྲིད་ཚོ་ལ་ཡ་རྩིས་སྤྲོད་གནང་ནས། འོ་ད་དེ་འདྲའི་ཐོག་ནས་གསར་གཏོད་དང་མཛད་པ་འཕྲིན་ལས་རླབས་ཆེན་པོ་ཞེ་པོ་ཅིག་བསྐྱངས་གནང་ཡོད་རེད་ལགས། ལགས། ད་འདི་ཡིན་ནའི་ཡང་ད་ལྟ་ང་ཚོ་ནི་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ད་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་ད་སྐུ་བལྟམས་པ་ནས་བྱས་བྱས་ནི་དམིགས་བསལ་ད་བཙན་བྱོལ་ནང་ལོགས་ལ་ནི་དམངས་གཙོའི་ལམ་སྲོལ་ཅིག་གསར་གཏོད་གནང་བ་འདི་གས་ཀྱི་སྐོར་ལ་ད་ང་ཚོ་ཕྱོགས་བསྡོམས་ཅིག་གནང་སོང་ལ། འདི་དང་དུས་མཚུངས་ཡང་རྒྱལ་བ་རིན་པོ་ཆེ་ནས་བོད་ཀྱི་ཆོས་དང་རིག་གཞུང་ཡང་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་ཡིན་ནའི་རླབས་ཆེན་གྱི་ཡང་མཛད་པ་ཅིག་གིས་བསྐྱངས་གནང་ཡོད་རེད་བ། ཨོ་ད་ག་རང་རེད། ད་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་ ཨ་ནི་ཐུགས་བསྐྱེད་དམ་བཅའ་གནང་བ་ནང་བཞིན་བྱས་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་འཛིན་སྐྱོང་སྤེལ་གསུམ་གནང་ཡ་དེ་ལས་ནང་གསེས་ཀྱི་སྡེ་ཚན་གཉིས་སུ་ཅིག་རེད། གཅིག་དེ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ད་འཚེ་བ་མེད་པ་བྱམས་བརྩེ་དང་ལྡན་པའི་རིག་གཞུང་ཅིག་ཡོད་པ་དེ་ཡས་ང་ཚོ་སྲུང་སྐྱོབ་བྱེད་ཡ། ཨ་ནི་ང་ཚོ་བོད་མི་རིགས་ལ་ཆ་བཞག་པ་ཡིན་ནའི་ད་ལོ་ངོ་སྟོང་ཕྲག་གི་གོང་ནས་ཐུན་མོང་མ་ཡིན་པའི་ཡ་རབས་བཟང་སྤྱོད་ཀྱི་སྲོལ་བཟང་པོ་ཞིག་ཡོད་པ་ཡིན་ཙང་དེ་ཨ་ནི་ཉམས་མེད་རྒྱུན་འཛིན་གནང་ཡ། དེ་ནང་བཞིན་གྱི་ད་ང་ཚོ་བོད་མི་རིགས་ཀྱི་སྐད་ཡིག་ཉམས་མེད་རྒྱུན་འཛིན་གནང་ཡ། ད་དེ་ནི་ལྷག་པར་དུ་ང་ཚོ་བོད་མི་རིགས་ཀྱི་རིག་གཞུང་གི་ད་རྩ་བ་འདྲ་པོ་དེ་དཔལ་ནཱ་ལེནྡྲའི་ཨ་ནི་རིང་ལུགས་དྲི་མ་མེད་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ལག་ཡོངས་སུ་ཚང་བ་དེ་ཆགས་ཀྱི་ཡོད་པ་ཡིན་ཙང་ད་དེ་ཚོ་ཨ་ནི་ཉམས་པ་སླར་གསོ་མི་ཉམས་གོང་འཕེལ་འཛིན་སྐྱོང་སྤེལ་གསུམ་ཨ་ནི་ཡང་སྒོས་ང་ཚོ་མི་རབས་རྗེས་མ་ཚོ་ལ་ཡང་ཨ་ནི་བརྒྱུད་སྤྲོད་གནང་ཡ། དེ་ནང་བཞིན་གྱི་ད་རྒྱ་གར་འཕགས་པའི་ཡུལ་ནས་བྱུང་བ་ཡིན་པ་ཡིན་ཙང་རྒྱ་གར་འཕགས་པའི་ཡུལ་ལ་ཡང་ཕར་རྩིས་སྤྲོད་གནང་ཡ་ལ་སོགས་པ་འོ་ད་དེ་འདྲས་ཀྱི་རླབས་ཆེན་གྱི་མཛད་པ་ཅིག་ལ་བསྐྱངས་ཡོད་རེད། ད་དེ་ཚོའི་ཆེད་དུ་ང་ཚོ་སྤྱི་ཡོངས་ཀྱི་ཆོས་རིག་ཁག་ཚོ་ད་ཆོས་དང་རིག་གཞུང་གི་ཨ་ནི་བསྟི་གནས་ང་ཚོ་ཐོག་མ་ད་སྦག་ས་ཆོས་སྒར་ནས་ཆད་པ་ཅིག་གི་བཙན་བྱོལ་ལ་ཆ་བཞག་པ་ཡིན་ན་རྒྱ་བལ་འབྲུག་གསུམ་གཙོ་བོར་གྱུར་པ་ལ་ཨ་ནི་དགོན་པ་ཁག་262་ཙམ་ཅིག་གསར་བཞེངས་གནང་ཡོད་རེད། དེ་ཚོའི་ནང་ལོགས་ཆ་བཞག་པ་ཡིན་ན་དགེ་བཙུན་ཁྲི་གསུམ་ལྷག་ཙམ་གྱིས་ད་རྒྱལ་བའི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་ལ་སོགས་པ་དེ་འདྲས་གནང་གི་ཡོད་རེད། ད་དེ་མ་ཡིན་པའི་ང་ཚོ་ཡང་ཆོས་དང་རིག་གཞུང་གི་སྡེ་ཚན་བསྐྱར་གསོ་གནང་བ་དང་གསར་འཛུགས་གནང་བའི་སྐབས་ལ་ཆ་བཞག་པ་ཡིན་ན་ཨ་ནི་བོད་ཀྱི་ཟློས་གར་ཚོགས་པ། སྨན་རྩིས་ཁང་། ལྡི་ལི་བོད་ཁང་། ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་། བོད་ཀྱི་དཔེ་མཛོད་ཁང་། དེ་ནང་བཞིན་གྱི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་། ཨ་ནི་རྡོ་རྗེ་གདན་ལ་ཡོད་པའི་ང་ཚོ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ལ་སོགས་པ། འོ་ད་དེ་འདྲས་ཀྱི་ཆོས་དང་རིག་གཞུང་གི་བསྟི་གནས་ཁང་མང་པོ་ཅིག་གསར་འཛུགས་གནང་ཡོད་རེད། ཡང་སྒོས་ང་ཚོ་རྒྱ་བལ་འབྲུག་གསུམ་ལ་ཡང་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་སློབ་གྲྭ་ཁག་མང་པོ་ཅིག་གསར་འཛུགས་གནང་ཡོད་རེད། དེའི་ནང་ལོགས་ནས་ཐོག་མར་ད་ང་ཚོ་1960་ཐམ་པ་ལོའི་ཟླ་བ་3་པའི་ཚེས་པ་3་ཉིན་དེ་ཨ་ནི་རྒྱ་བལ་འབྲུག་གསུམ་ནང་གི་ད་བཙན་བྱོལ་གྱི་ང་ཚོ་སློབ་གྲྭ་ཐོག་མ་དེ་མ་སུ་རི་ནས་བྱས་པ་ཅིག་གི་ཨ་ནི་ཐོག་མར་དབུ་ཚུགས་རྗེས་ཨ་ནི་བོད་ཁྱིམ་རྣམ་པ་གཉིས་རེད། སམ་བྷོ་ཊ་རེད། བོད་སློབ་འཛིན་སྐྱོང་ཚོགས་པ་རེད། གངས་ཤར་བདེ་རྩ་ལ་སོགས་པའི་ཁྱབ་ཁོངས་ལ་ཆ་བཞག་པ་ཡིན་ན་སློབ་གྲྭ་ཁག་ཨ་ནི་70་ལྷག་ཙམ་ཅིག་གསར་འཛུགས་གནང་ཡོད་རེད། ད་དེ་ཚོའི་ནང་ལ་ཆ་བཞག་པ་ཡིན་ན་ང་ཚོ་བོད་པའི་བོད་ཕྲུག་དེ་ཚོ་ད་99%་ལྷག་ཅིག་སློབ་གྲྭ་ཁག་ཚོའི་སློབ་སྦྱོང་གི་གོ་སྐབས་ཆ་ཚང་ཐོབ་ཡོད་པ། སློབ་སྦྱོང་གོ་སྐབས་ཐོབ་པ་ཙམ་མ་ཟད་སློབ་གྲྭ་ཆེ་འབྲིང་ཆུང་གསུམ་དང་མཐོ་སློབ་དང་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཤེས་ཡོན་ཆ་ཚང་ཨ་ནི་རང་བཙན་གྱི་རྒྱལ་ཁབ་ཡོད་པའི་ད་མི་རིགས་དང་གཅིག་པ་རུ་གྱི་གོ་སྐབས་ཐོབ་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་མང་ཚོགས་ཚོ་ལ་ཆ་བཞག་པ་ཡིན་ནའི་ག་རེ་ཟེར་རེད། ད་འཚོ་བའི་རྟེན་གཞི་སྲ་བརྟན་ཡོང་ཡག་གི་ཆེད་དུ་རྒྱ་བལ་འབྲུག་གསུམ་ཁོངས་གཏོགས་ལ་ཡ་ཨ་ནི་གཞིས་ཆགས་ཁག་མང་པོ་ཞིག་གསར་འཛུགས་གནང་བའི་ནང་ལོགས་ནས་ཐོག་མར་1960་ཐམ་པ་ལོའི་ཟླ་བ་12་པའི་ཚེས་པ་16་ཉིན་མོ་དེ་ནི་རྒྱ་གར་ལྷོ་ཕྱོགས་བེ་ལེ་ཀོ་བི་ལ་ཡ་ད་ལྟ་ལུགས་ཟུང་བསམ་གྲུབ་གླིང་གསར་འཛུགས་གནང་བ་ནས་བྱས་པ་ཅིག་གིས་ཨ་ནི་རྒྱ་བལ་འབྲུག་གསུམ་ལ་ཡ་གཞིས་ཆགས་ཁག་45་ཙམ་ཅིག་འོ་དེ་འདྲས་ཀྱི་གསར་འཛུགས་གནང་ཡོད་རེད། ད་དེ་ཚོའི་ཐོག་ནས་ཆ་བཞག་པ་ཡིན་ན་ང་ཚོ་གྲྭ་བཙུན་སློབ་ཕྲུག་མང་ཚོགས་འོ་ད་དེ་ཚོའི་ཐོག་ནས་ང་ཚོ་སྡེ་ཁག་ཆེན་པོ་གསུམ་གྱི་ཐོག་ནས་ཆ་ཚང་ཅིག་ང་ཚོ་འགྲོ་སྟངས་འདྲ་པོ་བཟོས་བྱས་དེ་འདྲས་ཀྱི་བཀའ་དྲིན་བསྐྱངས་ཡོད་རེད་ལགས། ལགས་སོ། བྱས་ཙང་ད་འདི་ཡིན་ནའི་ནི་ལོ་རབས་60འི་ནང་ལོགས་ལ་དམིགས་བསལ་གྱི་ད་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་བོད་ཀྱི་ནི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་རྒྱ་ཆེན་པོ་ཅིག་གི་བསྐྱངས་གནང་ཡོད་རེད་ལ། ད་སྐབས་དེ་དུས་ཀྱི་ཡང་བོད་ནང་གི་སྤྱི་ཚོགས་གནས་སྟངས་ཐོག་ནས་ཞུས་པ་ཡིན་ན་སྐབས་དེ་དུས་ད་ལོ་རབས་60 66 67 68འདི་ཚོའི་ནང་ལ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ཡང་གཏོར་བཤིག་ནི་ཚབས་ཆེ་ཤོས་ཕོག་པའི་དུས་ཚོད་ཅིག་ཆགས་ཀྱི་ཡོད་ལ། རྒྱ་ནག་སྤྱི་ཡོངས་ལ་ད་རིག་གནས་གསར་བརྗེའི་ལས་འགུལ་ཟེར་ཡ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་རྙིང་པ་བཞི་ཟེར་ཡ་གཏོར་བཤིག་བཏང་ཡག་གི་ཁོངས་ནས་ད་བོད་ཀྱི་ནི་སྲོལ་རྒྱུན་གྱི་ད་ཆོས་དང་རིག་གཞུང་མང་པོ་ཅིག་གི་ཐོག་ལ་གཏོར་བཤིག་གི་དུས་ཚོད་དེ་བཙན་བྱོལ་ནང་ལོགས་ལ་ཆ་བཞག་པ་ཡིན་ན་དེ་གས་ཡང་ཉམས་པ་སླར་གསོ་གནང་ཡག་གི་དམིགས་བསལ་གྱི་དུས་ཚོད་ཅིག་འདི་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་མཛད་པ་ཅིག་ཆགས་གནང་གི་ཡོད་རེད། དེ་བཞིན་ད་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ནི་མཛད་པ་འདུག་སེ་ངོ་སྤྲོད་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ཡང་ཆོས་ལུགས་ཐད་ཀྱི་དགོངས་གཞི་དང་ཡང་གསར་གཏོད་ཀྱི་རྣམ་པ་འདི་ཡིན་ནའི་ཡང་མངོན་གསལ་དོད་པོ་ཅིག་གི་ཆགས་ཀྱི་ཡོད་རེད་བ། འོ་ད་ག་རང་རེད། སྐབས་དེ་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་ཡང་བཀའ་ཕེབས་པ་གཅིག་དེ་དེ་རེད། ད་ལྟ་སློབ་དཔོན་དབྱིག་གཉེན་གྱི་མཛོད་ནང་ལོགས་ལས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་ཚེ་བྱེད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་བྱས་ཏེ་ལུང་འདྲེན་གནང་ནས་བཀའ་གནང་ཡ་གཅིག་དེ་ང་ཚོ་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བཤད་པ་དང་སྒྲུབ་པ་གང་ལྟར་མདོར་བསྡུས་པ་ཡིན་ན་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཀྱི་རེད་མ་གཏོགས་དེ་ལས་གཞན་པའི་ཐབས་ཤེས་གཞན་དག་ཅིག་གི་ཐོག་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱས་ཡོད་མ་རེད་ཟེར་བཀའ་གནང་གི་ཡོད་རེད། དེ་ཡིན་དུས་ད་ང་ཚོ་རིས་མེད་ཀྱི་ཆོས་སྡེ་ཁག་ལ་ཆ་བཞག་པ་ཡིན་ནའི་བཤད་སྒྲུབ་གཉིས་ད་ཟུང་དུ་འབྲེལ་དགོས་ཡ། བཤད་པ་དང་སྒྲུབ་པ་གཉིས་ཡ་བྲལ་དུ་སོང་བ་ཡིན་པ་ཡིན་ན་ནི་ང་ཚོ་འཐུས་ཤོར་འགྲོ་གི་ཡོད་པ། དེ་ནང་བཞིན་གྱི་ད་དེ་འདྲས་ལ་དགོངས་བྱས་ཐོག་མར་ང་ཚོ་བཙན་བྱོལ་ཕེབས་གྲུབ་པའི་རྗེས་ལ་ཡ་ད་ལོ་རྒྱུས་ཐོག་ལ་ལོ་ངོ་400་ལྷག་གི་ལོ་རྒྱུས་ཡོད་པ། ད་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་དེ་ནང་བཞིན་གྱི་དཔལ་ལྡན་རྒྱུད་གྲྭ་སྟོད་སྨད་ལ་སོགས་པ་དེ་ཚོ་ལོ་རྒྱུས་ཐོག་ནས་སྔགས་པ་གྲྭ་ཚང་རེད། ཡིན་པ་ཡིན་ནའི་ད་དེ་ཚོ་ལ་ཡ་དམིགས་བསལ་གྱི་གཞུང་ཆེན་མཚན་ཉིད་སློབ་གཉེར་གསར་འཛུགས་བཀའ་དྲིན་བསྐྱངས་གནང་ཡ། དེ་ནང་བཞིན་གྱི་ང་ཚོ་ད་བཤད་གྲྭ་ཡོད་པའི་ ཨ་ནི་དགོན་པ་ཁག་དེ་ཚོ་ལ་ཡ་ཨ་ནི་སྒྲུབ་གྲྭ་གསར་འཛུགས་གནང་ཡ། ཨ་ནི་བཤད་གྲྭ་སྒྲུབ་གྲྭ་གཉིས་ཀ་ཡོད་པ་དེ་ཚོ་ལ་ཡ་ཨ་ནི་སློབ་གྲྭ་གསར་འཛུགས་གནང་ཡ། མདོར་བསྡུས་པ་ཡིན་ན་ང་ཚོ་གྲྭ་གསུམ་ཚང་ཐབས་ཟེར་ལབ་ཡོད་རེད། གྲྭ་གསུམ་ཟེར་དེ་བཤད་གྲྭ་དང་གཅིག་སྒྲུབ་གྲྭ་དང་གཉིས། སློབ་གྲྭ་དང་གསུམ། འོ་དེ་ཆ་ཚང་ཅིག་གི་ཚང་དགོས་ཡ། ཚང་ནང་བཞིན་གྱི་ཨ་ནི་དེ་ཚོའི་ཐོག་ལ་ཡ་ཨ་ནི་གོམ་པ་རིམ་བགྲོད་དེ་ནང་བཞིན་གྱི་ཨ་ནི་དེའི་ཐོག་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་ཆ་བཞག་པ་ཡིན་ནའི་བཤད་སྒྲུབ་ཟུང་འབྲེལ་དང་། ཨ་ནི་དེ་མ་ཡིན་པའི་ང་ཚོ་གནའ་རབས་ཀྱི་ཤེས་ཡོན་གཉིས་ལྡན་གྱི་ཕྱོགས་ནས་ཨ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡ་གི་དམིགས་བསལ་གྱི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་དང་མཐུན་པའི་ལམ་སྟོན་ཨ་ནི་མཛད་པ་འཕྲིན་ལས་བསྐྱངས་གནང་ཡོད་རེད། འོ་ད་དེ་འདྲའི་ཐོག་ནས་ད་ང་ཚོ་བཙན་བྱོལ་ཆ་བཞག་པ་ཡིན་ན་སྔོན་མ་ད་རྒྱལ་རབས་ལོ་རྒྱུས་ཐོག་ལ་བྱུང་མ་མྱོང་བའི་གསར་གཏོད་རང་བཞིན་གྱི་མཛད་པ་འཕྲིན་ལས་བསམ་བརྗོད་ལས་འདས་པ་ཅིག་བསྐྱངས་གནང་བ་དང་ཚང་མ་ལོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཁོ་ན་ཆགས་བསྡད་ཡོད་རེད་ལོ། ལོ། བྱས་ཙང་སྐུ་ཞབས་ཀྱིས་ད་ལྟ་ང་ཚོར་འདི་ངོ་སྤྲོད་གནང་དུས་ཏག་ཏག་ཨ་ནི་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ད་དགོན་སྡེ་གྲྭ་ཚང་ཁག་ནང་ལོགས་ལ་མཚན་ཉིད་སློབ་གཉེར་གནང་ཡག་དབུ་འཛུགས་གནང་པ་དང་འདི་གས་ཀྱི་ཐོག་ལས་དེ་སྔ་ཡང་དེ་བཀའ་སློབ་གནང་པའི་ཨ་ནི་དུམ་བུ་གཅིག་ཅིག་ཡོད། གང་ལྟར་ང་རང་ཚོའི་ཅིག་སྔགས་པ་གྲྭ་ཚང་ཟེར་ནས་དེ་འདྲའི་ཡོད། ད་གྲྭ་ཚང་ཚོས་སློབ་གཉེར་མ་བྱུང་བའི་རྐྱེན་བྱས་ནས་འཐུས་ཤོར་འགྲོ་གི་ཡོད་དེ་ལ་ཅིག་ཨོ་གསལ་པོ་ཞེ་དྲག་ཡིན་དུས་སྔོན་ལ་གང་བྱ་གང་བྱ་ལེགས་ཤོམ་ཡང་མཚན་ཉིད་ལྟ་དགོས་རེད། འོ་ད་ངས་དེ་འབོད་སྐུལ་བྱས་པ་རེད། དེ་ནས་རྒྱུད་གྲྭ་སྨད་དུ་བསྐྱེད་རིམ་པ་ཚོ་ནམ་རྒྱུན་མི་རྒྱུད་གཞུང་ཟིན་ཨ་ནི་གསང་བདེ་འཇིགས་གསུམ་འོ་ད་དེ་དེ་བས་བློ་ལ་ཡོད་པ་བྱས་ཞེ་དྲག་ཡག་པོ་རེད་དེ། དཔེ་ཆ་ལྟ་གི་ཡོད་མ་རེད། མཚན་ཉིད་ལྟ་གི་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་ཨ་ནི་ད་གང་འདྲ་ཅིག་འདང་གི་མི་འདུག་ག་དེ་ནི་སྔ་མོ་ཕལ་ཆེར་རྒྱུད་སྨད་མིན་འགྲོ། རྒྱུད་སྨད་རེད། དེ་ཡང་ད་བྱང་རྩེ་དགེ་བཤེས་སྦྱིན་པ་ཡོད། ཨོ་ཁོང་ཞལ་ཚ་པོ་ཞེ་པོ་ཅིག་རེད། ཨ་ནི་བཀའ་བཀྱོན་གནང་བྱས་བསྐྱེད་རིམ་པ་ཚོ་བཀའ་བཀྱོན་གནང་ནས་ཁྱེད་རང་ཚོ་60་པ་ནང་བཞིན་རེད། ཕྱི་ལོགས་ལ་རྩིབ་དམར་པོ་འཇོག་དེ་ནང་ལོགས་དཀར་པོ་རེད་ཟེར་ནས་དེ་འདྲ་བཤད་པ་རེད། ཟེར་བསྐྱེད་རིམ་པ་ཚོ་ཚིག་པ་ཟས་ཏེ་དེ་ཚོ་ཡང་བསྐྱེད་རིམ་པ་ཚོས་དགེ་བཤེས་ཚོ་འདོན་པ་སྐྱོར་ཡ་ག་ཚོད་བདེ་གསང་ཆོ་ག་དེ་ཚོ་འདོན་ཡ་མེད་པ་ཡིན་དུས་ཙང་ནས་ཨ་ནི་དགེ་བཤེས་ཀྱི་གྲལ་དེ་དགེ་བཤེས་བཞུགས་སའི་གྲལ་དེ་ལ་ཡ་ཏིང་འཛིན་གྲལ་ཟེར་མིང་བཏགས་ཡོད་རེད་ར། དགེ་བཤེས་ཚོ་ཁ་ནས་འདོན་པ་སྐྱོར་མེད་བྱས་ད་དུ་ཕྱེད་ཀ་གཉིད་ཅོག་གིས་རྒྱབ། ཕྱེད་ཀ་ཏིང་འཛིན་སྒོམ་གྱི་ཡོད་བཟོ་བྱས་བྱས་ཨེ་ནི་ཕྱག་ལས་རྒྱབ་བྱས་ཏིང་འཛིན་གྲལ་ཟེར་ལ་ཡ་བ་དེ་འདྲ་བྱུང་བ་རེད། ད་དེ་སོང་ས་དེ་འདྲ་ཡིན་དུས་རྒྱུད་གྲྭ་སྨད་དུ་གཉིས་དཔེ་ཆ་ལྟ་དགོས་མཚན་ཉིད་ལྟ་དགོས་རེད། ད་གང་བྱ་ཕན་བདེ་ལེགས་བཤད་གླིང་ད་ག་ནང་བཞིན་རྒྱུད་གྲྭ་སྨད་དུ་གཉིས་ཀྱིས་ད་ངས་འབོད་སྐུལ་བྱས་པ་དེ་དངོས་གནས་ཅིག་བསམ་པ་རྣམ་དག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དང་ལེན་བྱས་ནས་ད་རྒྱུད་གྲྭ་སྨད་དུ་གཉིས་ཀྱི་ནང་ལས་བསྐྱེད་རིམ་པ་ད་མང་པོ་ཅིག་དཔེ་ཆ་ཡག་ཐག་ཆོད་ཤེས་བྱས་འདུག་ཟིན་ཆགས་དེ་གི་ཨེ་ད་ཕན་བདེ་ལེགས་བཤད་གླིང་ཆ་བཞག་ན། ད་ལོ་དེའི་རིང་ལ་སློབ་གཉེར་བརྒྱབ་ནས་བློ་འཛིན་བྱས་པའི་གཞུང་དེ་གི་དོན་དག་མར་འགྲེལ་བཤད་བརྒྱབ་ཐུབ་མཁན་ཞིག་ད་ཆགས་ཅིག་ཡོང་གི་ཡོད་རེད་ཟེར། དེ་འདྲ་ཡིན་དུས་གཞི་རྩའི་རྒྱུ་མཚན་འདི་རེད། ད་ང་ཚོ་རྒྱུ་ཆ་ད་ག་རང་ཅིག་ཡོད་ཀྱི་ཡོད་ཀྱི་ལ་ཨེ་ནི་ཁོ་ཅིག་སྔ་མོའི་ལམ་དང་ལུགས་སྲོལ་ལུགས་ཅིག་རྐྱང་རྐྱང་ཞིག་ཐོན་འདུག་ཁ་འཁྱམ་འཁྱམ་དུ་ཕྱིན་པ་ཡིན་ན་ཕངས་ཀྱི་འདུག་ག་ད་དོན་དག་མར་གཏུགས་ནས་ཕྱིན་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་སོ་སོའི་ངོས་ནས་ཆ་བཞག་ནས་སྤོབས་པ་སྐྱེ་ཡོད་པ་ཅིག་མི་ལ་ཡིན་ནའི་ངོམ་ཆོག་པ་ཅིག་ཨེ་ནི་ཆེ་ས་ནས་སྤྱིར་འཛམ་བུ་གླིང་གི་སེམས་ཅན་འགྲོ་བ་མི་དེ་ཡི་དེ་བྱས་ཡང་སྒོས་ནང་པའི་ཡུལ་གྲུ་ཁག་དེའི་ནང་ཚན་ནས་ད་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་གྱུར་གྱི་ནང་ལོགས་ལ་ཡ་ད་ང་ཚོའི་ཞབས་འདེགས་དངོས་གནས་ངོ་སོ་ཐོན་པ་ཅིག་སྒྲུབ་ཐུབ་ཡ་ཅིག་གི་ཆ་རྐྱེན་ཏན་ཏན་འདུག་ས་དེ་འདྲ་ཡིན་དུས་དངོས་གནས་སྤོབས་པ་སྐྱེ་ཡོད་པ་དང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཚན་རིག་དང་མཐུན་པ་དངོས་གནས་དྲང་གནས་རིག་པའི་ལམ་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དངོས་སུ་ནི་སེམས་ཁམས་རིག་པའི་ཐོག་ནས་སེམས་རྙོག་དྲ་བཟོ་མཁན་གྱི་རྣམ་རྟོག་ངན་པ་དེའི་དེ་ལ་ཕར་ཁ་གཏད་བཅག་ཐུབ་ཡ་ཅིག་ཡོད་པ་ཡིན་དུས་ཙང་ནས་ལྟ་བ་འདི་ཡང་འདི་ཅིག་དགོན་པ་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ནའི་གང་ལྟར་ཅིག་ཤེས་ཡོན་གྱི་བསྟི་གནས་ཅིག་བཟོ་དགོས་ད། ཨ་ནི་ཆོ་ག་ཕྱག་ལེན་ཞིག་ད་ཚུར་ཕྱིན་ཤེས་པ་ཙམ་གྱིས་ཁྱད་ཆོས་ཐོན་ཐུབ་མི་འདུག་བ། འདི་བྱས། ང་འདི་དང་ཆབས་ཅིག་དེ་འདི་རྒྱུད་གྲྭ་སྨད་སྟོད་ཚོ་ནས་རེད། གདན་ས་ཚོ་ལ་ཡིན་ནའི་ངས་སྒྲུབ་གྲྭ་ཞིག་བཙུགས་དགོས་འདུག་བྱས་ནས་ད་སེ་འབྲས་ཚོ་ཅིག་ཡང་སྒྲུབ་གྲྭ་དེ་ནས་ཅིག་བ་ཚ་ལ་བརྒྱབ་ཡོད་རེད། ལོང་འདི་ནས་ད་དམིགས་བསལ་གྱི་ཡང་མཛད་པ་ཅིག་རེད་ལ། འདི་དང་དུས་མཚུངས་བཙན་བྱོལ་ནང་ལོགས་ལ་ཡང་བཙུན་མའི་དགོན་སྡེ་ཁག་ནང་ལོགས་ལ་གཞུང་ཆེན་གཟིགས་གནང་ཡ་འདི་གའི་དབུ་ཚུགས་ཅིག་གི་གནང་པ་དང་དེ་ཡིན་ནའི་ལས་དམིགས་བསལ་གྱི་ད་འབྲས་བུ་ཅིག་ཐོན་དང་ཐོན་བཞིན་པ་ཅིག་ཆགས་ཀྱི་ཡོད་རེད་བ། ཨོ་ད་ག་རང་རེད། ད་སྔོན་མ་ང་ཚོ་ལོ་རྒྱུས་སྒང་ནས་ཆ་བཞག་པ་ཡིན་ན་ཕྱྭ་པ་ཆོས་ཀྱི་སེང་གེ་ཐོག་མ་ ང་ཚོ་གསང་ཕུ་ལ་སོགས་པ་དེ་ཚོ་གདན་ས་བཙུགས་པའི་སྐབས་ལ་བོད་ལ་ཡང་བཙུན་མ་ཚོས་ཨ་ནི་མཚན་ཉིད་ལྟ་སྲོལ་ཡོད་པའི་དེ་འདྲའི་ལོ་རྒྱུས་སྒང་དེ་བྱུང་བ་རེད་ཟེར་གྱི་མ་གཏོགས། 59་གོང་ལ་ཡིན་པ་ཡིན་ན་བོད་ལ་ང་ཚོ་ད་བཙུན་མའི་དགོན་སྡེ་ཁག་ནས་གཞུང་ཆེན་མཚན་ཉིད་རིག་པའི་གཞུང་ལ་ཡང་སློབ་གཉེར་བྱས་ཕལ་ཆེར་སྲོལ་བཟང་ཉམས་ཚར་བའི་བཟོ་ཅིག་རེད། དེ་འདྲ་ཡིན་དུས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་གོང་ལ་བཀའ་སློབ་གནང་བ་ནང་བཞིན་རེད། ཕྱི་ལོ་1960འི་ནང་ལ་ཡང་ཐོག་མར་བཞུགས་སྒར་རྡ་རམ་ས་ལ་ཡོད་པའི་བཙུན་དགོན་དགའ་ལྡན་ཆོས་གླིང་ལ་ཡང་ཨ་ནི་མངོན་རྟོགས་རྒྱན་གྱི་བཤད་ལུང་བཀའ་དྲིན་བསྐྱངས། དེ་འདྲའི་ཐོག་ནས་ད་རྟེན་འབྲེལ་འགྲིག་པ་གནང་བྱས་གཞུང་ཆེན་མཚན་ཉིད་སློབ་གཉེར་བྱེད་དགོས་ཀྱི་ལམ་སྟོན་གནང་བ་རེད། དེ་འདྲའི་ཆེན་པོ་ཅིག་ང་ཚོ་ད་བཙན་བྱོལ་ནང་ལ་ཡོད་པའི་ཨ་ནི་བཙུན་མའི་དགོན་སྡེ་ཁག་དེ་ཚོ་ལ་ཡང་གཞུང་ཆེན་མཚན་ཉིད་སློབ་གཉེར་བྱས་ཀྱི་སྲོལ་བཏོད། དེའི་རྗེས་ལ་ཡང་ད་ང་ཚོ་ས་དགེ་བཀའ་རྙིང་གི་ད་རིས་མེད་བཙུན་དགོན་ཁག་དེ་ཚོ་ལ་ཡང་གཞུང་ཆེན་མཚན་ཉིད་སློབ་གཉེར་བྱས་ཀྱི་སྲོལ་འཛུགས་གནང་བ་རེད། དེ་ཙམ་མ་ཟད་ཨ་ནི་ང་ཚོ་བཙུན་མ་ཁག་དེ་ཚོ་ལ་ཡང་ད་ང་ཚོ་ད་རིས་མེད་ཀྱི་གདན་ས་སེ་འབྲས་དགེ་གསུམ་ལ་སོགས་པ་དེ་ཚོའི་ད་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་ང་ཚོ་འཇང་དགུན་ཆོས་ཚོའི་ཚོགས་སྲོལ་ཡོད་པ་ནང་བཞིན་བཙུན་མ་དེ་ཚོ་ལ་དམིགས་བསལ་གྱི་འཇང་དགུན་ཆོས་ཚོགས་ཡག་གི་གསར་གཏོད་གནང་བྱས། དཔེར་ན་ཐེངས་མ་22ཙམ་ཅིག་ད་ཚོགས་ཐུབ་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་བཙུན་མ་དགེ་བཤེས་རྣམ་པ་ཚོ་ཁ་ཚ་བཙུན་མའི་དགོན་སྡེ་ཁག་ནས་ད་གཞུང་ཆེན་མཚན་ཉིད་རིག་པའི་གཞུང་ལ་ཡང་སློབ་གཉེར་གནང་ཙམ་མ་ཟད། ཨ་ནི་བཙུན་མའི་དགེ་བཤེས་ཀྱི་ཕྱག་འཁྱེར་ཕུལ་བའི་ཡན་ཆད་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་དགོངས་གཞི་ཡོད་པ་ནང་བཞིན་ད་ང་ཚོ་སྤྱི་ལོ་2017ལོ་ལ་ཡང་ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པ་ལ་ཡང་ཨ་ནི་རིས་མེད་ཀྱི་ད་བཙུན་མའི་དགེ་བཤེས་ཐོན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སློབ་ཐོན་གྱི་དགེ་བཤེས་མའི་ཕྱག་འཁྱེར་གནང་བ་དེ་འདྲ་བྱུང་ཡོད་རེད། འོ་ད་དེ་ཚོའི་ང་ཚོ་ད་གྲུབ་འབྲས་ཕུལ་དུ་བྱུང་བ་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་ད་ང་ཚོ་ཡོངས་གྲགས་དུས་རྒྱུན་བསྔགས་བརྗོད་བྱས་ནས་གསེར་གྱི་ཡིག་འབྲུ་ལ་ཡང་འབུར་དོད་དུ་བཀོད་ཆོག་པ་བྱས་བྱས་ད་ལབ་པ་ནང་བཞིན་དངོས་གནས་དོན་དངོས་པོའི་ཐོག་ལ་ཆ་བཞག་པ་ཡིན་ནའི་དེ་ནང་བཞིན་ཆགས་བསྡད་ཡོད་རེད། ད་དེ་ཚོ་ཚང་མ་ལོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ག་ཚོད་རེད་ཐུགས་རྗེ་བཀའ་དྲིན་ཁོ་ནའི་ཐོག་ནས་ང་ཚོ་ད་ལྟའི་དེ་ཚོ་གྲུབ་འབྲས་དེ་ཚོ་ཐོན་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་ཐོག་ལ་ད་དུང་འཐུས་ཤོར་ང་ཚོ་ཕྱིན་པ་དེ་འདྲའི་མང་པོ་ཡོད་རེད། ད་དེ་ཚོ་ལ་ཡང་ང་ཚོ་འཐུས་སྒོ་ཚང་གཏང་དགོས་ཡ། ལྷག་པར་དུ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆོས་ལུགས་དང་འབྲེལ་བའི་དགོངས་གཞི་དེ་ཚོའི་ཐོག་ལ་ང་ཚོ་ད་རིས་མེད་ཀྱི་དགོན་སྡེ་ཁག་དེ་ཚོ་ནས་དམིགས་བསལ་དགོངས་པ་བཞེས་ནས་ཡང་ད་དུང་ཁ་ཤས་ལས་དོན་རྐྱེན་བྱེད་དགོས་དེ་འདྲའི་མང་པོ་ཞིག་ཡོད་རེད་ལགས། ལོང་། ཏག་ཏག་ཨ་ནི་རྒྱལ་བ་རིན་པོ་ཆེ་ནས་ད་བཙུན་མ་ཚོས་གཞུང་ཆེན་གཟིགས་ཡག་དེ་གལ་ཆེན་པོ་ཡིན་པ་དང་འདི་གའི་གི་སྐོར་ལ་ཡང་བཀའ་སློབ་གནང་བའི་དེ་དུམ་བུ་གཅིག་ཅིག་ཡོད། ང་རྒྱ་གར་སླེབས་ནས་དང་པོ་དེ་ད་སངས་རྒྱས་ཀྱི་ཆོས་དེ་སེམས་འདུལ་དགོས་ཡ་ཅིག་རེད། དེ་སེམས་ཀྱི་ཐབས་ཤེས་ཀྱི་ད་རྟོགས་པ་ཟེར་ནས་མི་འདུག་ད་དེ་འདྲས་ཀྱི་བསམ་བློའི་ཐོག་ནས་སེམས་ལ་བསྒྱུར་བཅོས་གཏོང་ཡ་ཅིག་རེད། དེ་འདྲས་ཡིན་དུས་དེ་ཡོང་བ་ལ་སློབ་སྦྱོང་དགོས་པ་རེད། དད་པ་ཡོད་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། སློབ་སྦྱོང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ང་དེ་རྒྱ་གར་ལ་59ལོ་སླེབས་པ་རེད། 60འི་ནང་དེ་བ་ནས་ད་སློབ་གཉེར་རྒྱག་དགོས་རེད་ཟེར་ནས་ངས་དེ་འབོད་སྐུལ་བྱས་པ་རེད། དེ་སྔ་ང་རང་ཚོའི་དགོན་པ་ཆོ་ག་འདོན་བསྡད་ཡ་ར་བོ་གཅིག་སྔགས་ཀྱི་ཆོ་ག་དེ་འདྲ་མང་པོ་འདོན་བསྡད་ཡ་མ་གཏོགས་དམིགས་བསལ་གཞུང་སློབ་སྦྱོང་བྱེད་ཡ་མེད་དེ་ག་ཚོད་དེ་ད་སློབ་སྦྱོང་བྱེད་དགོས་རེད་ཟེར་ནས་ངས་དེ་འབོད་སྐུལ་བྱས་པ་ཡིན། དེ་དང་ཆབས་ཅིག་བཙུན་མ་ཚོ་སྤྱིར་བོད་མི་གི་ནང་ལོགས་ལ་ཆོས་དད་དེ་ཤུགས་ཆེན་པོ་ཡོང་གི་འདུག་ག་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་གར་ཞ་ཁུ་ནུ་ལ་དྭགས་ཅིག་འདུག་ག་ངས་ཆོས་འབྲེལ་འདི་བྱས་བྱེད་དུས་ཙང་ནས་བོད་མི་མང་པོ་ཞིག་ཡོང་གི་འདུག་ག་སྐྱེས་པ་ཚོ་ཡང་དེ་བ་ཅིག་ལས་ཀ་འདིར་དག་ཅིག་བྱས་ནི་ཏོག་ཙམ་ཉུང་བ་འདུག་ག་ཆོས་དད་ཤུགས་ཆེ་འདུག་ཆོས་དད་ཤུགས་ཆེ་ཡོད་དེ་ངས་དེ་འདྲས་ཀྱི་ད་བོད་མི་གི་ཚོས་ཅིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་བཞག་མེད་བསྡད་པའི་བཟོ་འདྲ་མིག་ལྟོས་མེད་བསྡད་པའི་བཟོ་བྱས་པ་ཡིན་ན་དེ་ཡག་པོ་མི་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་བཙུན་མའི་དགོན་པ་ཚོས་ད་དཔེ་ཆ་ལྟ་དགོས་ཀྱི་འདུག་གཞུང་ཆེན་ལྟ་དགོས་ཀྱི་འདུག་ཟེར་འདུག་སེ་འབོད་སྐུལ་བྱས་པ་རེད། འབོད་སྐུལ་བྱས་ནས་ད་ཧ་ལམ་ལོ་ད་30ཙམ་མ་ཙམ་ཕྱིན་ཡོད་རེད། ཨ་ནི་འབོད་སྐུལ་བྱས་པ་ནང་བཞིན་གྱི་རབ་བྱུང་མ་ཚོས་དངོས་གནས་རང་དཀའ་ལས་བརྒྱབ་ནས་དཔེ་ཆ་བལྟས་བྱས་ད་ལོ་20ཙམ་རང་དཔེ་ཆ་བལྟས་ནས་ད་དགེ་བཤེས་མའི་དམ་བཅའ་བཞག་ནས་ད་དགེ་བཤེས་མའི་མིང་ཐོབ་པ་བྱུང་ཡོད་རེད། ད་དགེ་བཤེས་མའི་མིང་ཙམ་སྐད་ཆ་མ་རེད། ད་སོ་སོའི་ཤེས་ཚད་ཡོད་དུ་ད་ངས་ད་ངོ་ཤེས་པ་དེ་འདྲས་ད་རབ་བྱུང་མ་དེ་འདྲས་ཁ་ཤས་ཡོད། ཅིག་སློབ་གྲྭའི་དགེ་རྒན་བྱེད་མཁན་དེ་འདྲས་གཞིས་ཆགས་སློབ་གྲྭ་ཁག་སློབ་གྲྭ་དེ་འདྲས་དགེ་རྒན་བྱེད་མཁན་སྤུ་གུ་ཚོ་མི་རྟགས་གསལ་བསླབ་བྱས་ཞེ་དྲག་ཡག་པོ་བྱས་ཤག་དངོས་གནས་ཅིག་རྗེས་སུ་ཡི་རང་མངོན་པར་བསྟོད་ཡག་དེ་འདྲས་ཁ་སང་དགེ་བཤེས་མ་བཞག་མཁན་གྲས་ལས་དེ་སླེབས་ཤག་བྱས་ཙང་དེ་འདྲས་ཡིན་དུས་ད་དུང་ད་སོ་སོ་ཤེས་ཚད་ཡོད་རེད། ཨེ་ནི་དགེ་བཤེས་མའི་ཅིག་མིང་ཞིག་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་བྱས་ནི་ད་དུང་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་བྱམས་བརྩེ་རྩ་བ་ལ་བཞག་པའི་སངས་རྒྱས་ཀྱི་ཆོས་ཀྱི་ཅིག་གི་ལྟ་གྲུབ་དེ་ཚོའི་གྲས་དེ་ཅིག་གི་ཤེས་ཚད་གོང་མཐོར་སྤེལ་ཡག་དེ་འདྲས་ཀྱི་ཐོག་ལ་ཤུགས་རྒྱབ་ཐུབ་ན་དཔེ་གལ་ཆེན་པོ་འདུག་ ལོ། དེ་བཞིན་ད་རྒྱལ་བ་རིན་པོ་ཆེ་གི་ད་དམིགས་བསལ་གྱི་མཛད་པ་ཅིག་ནང་ལོགས་ལ་ཆ་བཞག་པ་ཡིན་ནའི་རེད། ད་རྒྱལ་བ་རིན་པོ་ཆེ་ནས་ཡང་རིས་མེད་ཀྱི་ནི་གཞུང་ཁག་གཟིགས་གནང་བ་དང་། ད་ང་རང་ཚོ་ནི་ཅིག་ནང་པ་ཅིག་ཡིན་པ་ཡིན་ན་རིས་མེད་གནང་ཡ་དེ་གལ་ཆེན་པོ་ཡིན་པ། མཛད་འཕྲིན་འདི་གས་ཀྱི་སྐོར་ལ་མུ་མཐུད་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ང་ཚོར་ངོ་སྤྲོད་གནང་རོགས་གནང་། ལགས་སོ། ད་འདི་ད་ག་རེད། འདི་སྒྲོལ་དཀར་ལགས་བཀའ་གནང་བ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉིད་ནས་ཆ་བཞག་པ་ཡིན་ནའི་ད་ང་ཚོ་ཡོངས་འཛིན་དགེ་བའི་བཤེས་གཉེན། ང་ཚོ་ས་དགེ་བཀའ་རྙིང་རིས་མེད་ཀྱི་བླ་མ་སྐྱེས་བུ་དམ་པ་20་ལྷག་ཙམ་ཅིག་དགེ་བའི་བཤེས་གཉེན་ལ་བསྟེན་ནས། ད་ང་ཚོ་ས་དགེ་བཀའ་རྙིང་ད་ཇོ་ནང་དང་བཅས་པའི་ཐུན་མོང་མ་ཡིན་པའི་དབང་ལུང་མན་ངག་གི་རྒྱུན་གསན་བཞེས་གནང་བ་དེ་ཚོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་རྣམ་ཐར་དེ་ཚོའི་ནང་ལ་ཡང་གསལ་པོ་བྱས་འཁོད་བསྡད་ཡོད་རེད། དེ་ནང་བཞིན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་ལམ་སྟོན་བཀའ་སློབ་དང་སྦྲགས་བྱས་ང་ཚོ་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པའི་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཆོས་བརྒྱུད་རིས་མེད་ཀྱི་གཞུང་ལུགས་ཁག་ལ་ཡང་ཨ་ནི་སློབ་གཉེར་བྱེད་དགོས་ཡག་གི་དམིགས་བསལ་གྱི་གསར་གཏོད་དང་ལམ་སྟོན་གནང་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པའི་ད་རིས་མེད་ཀྱི་དགོན་སྡེ་ཁག་དེ་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་བགྲོ་གླེང་བྱེད་ཡག་གི་གསར་གཏོད་གནང་བ་རེད། དེ་ནང་བཞིན་གྱི་ཨ་ནི་ང་ཚོ་དེ་ཚོ་ལ་དམིགས་བསལ་གྱི་དགེ་མཚན་ག་རེ་ཡོད་མེད་ལ་སོགས་པ་དེ་འདྲའི་ལམ་སྟོན་ད་རབ་དང་རིམ་པ་ཕེབས་བསྡད་ཡོད་རེད། ལྷག་པར་དུ་ཡང་དགོན་པ་ཁག་ཆ་བཞག་པ་ཡིན་ནའི་ང་ཚོ་ད་དགོན་པ་ཁག་སོ་སོ་སོའི་གཞུང་ཆེན་མཚན་ཉིད་ཀྱི་སློབ་གཉེར་གནང་། ཨ་ནི་མཐར་ང་ཚོ་དགེ་བཤེས་ཀྱི་མཚན་རྟགས་བཞེས། དེའི་རྗེས་ལ་ཡང་ཨ་ནི་ཡང་ང་ཚོ་དགེ་ལུགས་པ་ཡིན་པ་ཡིན་ན་ཨ་ནི་རྙིང་མ་དང་བཀའ་བརྒྱུད་དང་ས་སྐྱ་ལ་སོགས་པའི་ཡང་གཞུང་གཟིགས་ཡ། ས་སྐྱ་ཡིན་པ་ཡིན་ན་ཡང་རྙིང་མ་དང་དགེ་ལུགས་དང་བཀའ་བརྒྱུད་ལ་སོགས་པའི་གཞུང་གཟིགས་ཡ། མདོར་བསྡུས་པ་ཡིན་ན་ཨ་ནི་ང་ཚོ་ཆོས་ལུགས་རིས་མེད་ཀྱི་གཞུང་ཁག་དེ་ཚོ་ལ་དམིགས་བསལ་གྱི་སློབ་གཉེར་གནང་དགོས་ཡ་དེ་འདྲའི་ལམ་སྟོན་གནང་ཡོད་རེད། དེ་ནས་ད་ཕྱི་ལོ་1983་ལོའི་ད་ལྟ་ཟླ་བ་10་པའི་ཚེས་པ་9འི་ཉིན་མོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་དགོན་སྡེ་ཁག་ལ་ཡང་ཨ་ནི་རིགས་གཅིག་རྐང་འཛིན་གྱི་སློབ་གཉེར་བྱེད་དགོས་ཡ་གི་ལམ་སྟོན་བཀའ་སློབ་ཅིག་ཕེབས་ཡོད་རེད། གལ་ཆེན་པོ་བྱས་ནས། དེའི་ནང་ལ་ད་རིགས་གཅིག་རྐང་འཛིན་དེ་ཚོ་གནང་ཡ་ལ་ཡ་སྤྱི་བཏང་གི་རིགས་གཉིས་སུ་ཅིག་ཡོད་རེད། དགོངས་གཞི་ལ་བྱས་པ་ཡིན་ན་ཨ་ནི་སེར་མོ་བའི་ཐོག་ནས་རིགས་གཅིག་རྐང་འཛིན་གནང་སྟངས་གཅིག་དང་། སྐྱ་བོའི་ཐོག་ནས་རིགས་གཅིག་རྐང་འཛིན་གནང་སྟངས་གཅིག་དེ་ནང་བཞིན་ང་ཚོ་ད་སྤྱི་ཡོངས་ཀྱི་འཛམ་གླིང་འདིའི་ཐོག་ལ་ཡོད་པའི་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ནས་ཚན་རིག་དང་ཆབ་སྲིད་དང་ཁྲིམས་ལུགས་དང་ཁོར་ཡུག་དང་དཔལ་འབྱོར་དང་འཕྲོད་བསྟེན་དང་དེ་ནང་བཞིན་གྱི་རྒྱལ་རབས་ལོ་རྒྱུས་ལ་སོགས་པ། འོ་ད་ཤེས་ཡོན་སྡེ་ཚན་ཁག་དེ་ཚོའི་ནང་ལོགས་ནས་ད་ང་ཚོ་སྐྱ་བོ་དེ་ཚོས་ཨ་ནི་སྡེ་ཚན་བྱེ་བྲག་པ་གཅིག་ལ་ཡང་རིགས་གཅིག་རྐང་འཛིན་གྱི་ད་མཁས་དབང་གི་ང་ཚོ་མི་སྣ་གསོ་སྐྱོང་བྱེད་དགོས་ཡ་དང་གཅིག་ཡང་ང་ཚོ་སེར་མོ་བ་ཟེར་ནས་མི་འདུག་གྲྭ་བཙུན་གྱི་ཕྱོགས་ནས་རིགས་གཅིག་རྐང་འཛིན་བྱེད་སྟངས་འདི་ལ་ཡང་ང་ཚོ་ད་གདན་ས་ཁག་ལ་ཆ་བཞག་པ་ཡིན་ན་གཞུང་ཆེན་བཀའ་པོད་ལྔ་མཚོན་པའི་ཨ་ནི་མདོ་སྔགས་རིག་གནས་དང་བཅས་པ་དེ་ཚོ་ལ་ཡང་དམིགས་བསལ་གྱི་སློབ་གཉེར་གནང་གི་ཡོད་པ་ཡིན་ཙང་། གདན་ས་ཁག་ནས་ཨ་ནི་གཞུང་ཆེན་བཀའ་པོད་ལྔའི་སློབ་གཉེར་ཐོན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ཨ་ནི་སྔགས་ལ་སོགས་པ་དེ་ཚོ་ལ་ཡང་ཡིན་ནའི་རེད། ཡང་ན་གཞུང་ཆེན་བཀའ་པོད་རེ་རེའི་ཐོག་ནས་ཨ་ནི་རིགས་གཅིག་རྐང་འཛིན་གནང་དགོས་ཡ། འོ་ད་མདོར་བསྡུས་པ་ཡིན་ན་ང་ཚོ་སྐྱ་སེར་གཉིས་ཀ་གི་ཐོག་ནས་བོད་ཀྱི་ད་ཐུན་མོང་དང་ཐུན་མོང་མ་ཡིན་པའི་ད་གནའ་རབས་དང་དེང་རབས་ཀྱི་ཤེས་ཡོན་གང་ཡིན་ན་དེ་ཚོའི་ཐོག་ལ་ཡང་ཨ་ནི་རིགས་གཅིག་རྐང་འཛིན་ཨ་ནི་ཤེས་ལྡན་མི་སྣ་གསོ་སྐྱོང་བྱེད་དགོས་ཀྱི་དམིགས་བསལ་ལམ་སྟོན་གནང་ཡོད་དེ་ཡིན་པ་ཡིན་ན། ད་2008་ལོ་ལ་ཡང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་ཁྱིམ་གྱི་ང་ཚོ་དུས་དྲན་གྱི་སྐབས་ལ་ཡང་ཨ་ནི་དེ་ཚོའི་ཐོག་ལ་དམིགས་བསལ་འཐུས་ཤོར་ཕྱིན་སོང་ཅེས་བཀའ་གནང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཡང་འཐུས་ཤོར་ཡང་ཤུགས་ཆེན་པོ་དེ་འདྲ་ཕྱིན་ཡོད་རེད་ལགས། ལགས་སོ། བྱས་ཙང་ད་འདི་དང་འབྲེལ་ཡོད་ཀྱི་ཡང་དེ་རྒྱལ་བ་རིན་པོ་ཆེ་གི་ཡང་བཀའ་སློབ་ཀྱི་དུམ་བུ་གཅིག་ཅིག་ཡོད། ད་དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་ནས་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་རིས་མེད་གནང་བ་དང་རིམ་པས་ད་རིགས་གཅིག་རྐང་འཛིན་གྱི་ཐོག་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་ནས་ད་དམིགས་བསལ་གྱི་བཀའ་སློབ་ཅིག་གནང་ཡོད་རེད་ལ། ད་རྒྱལ་བ་རིན་པོ་ཆེ་གི་ཡང་རིས་མེད་གནང་བ་དང་དེའི་སྐོར་གྱི་དུམ་བུ་དེ་ཅིག་ངོ་སྤྲོད་ཞུ་གི་ཡིན། ད་ངས་རིས་མེད་ཀྱི་ཨ་ནི་ཆོས་ཞུ་ཡག་ཅིག་གི་འདིའི་བརྟག་དཔྱད་རིམ་པ་བྱས་པ་ཡིན། ཨ་ནི་རིས་མེད་ཀྱི་ཆོས་ཞུས་ན་ཞེ་དྲག་བཟང་འདུག་ངས་འདུག་ཟེར་ནས་དང་པོ་དིལ་མགོ་མཁྱེན་བརྩེ་རིན་པོ་ཆེའི་སྐུ་མདུན་ནས་ངས་ད་ཆོས་སྐོར་མང་པོ་ཞེ་དྲག་ཞུས་པ་རེད། ཨ་ནི་རྫོགས་ཆེན་གྱི་འོག་མིན་ཚོགས་ཆེན་འདུས་པ་དང་བཀའ་བརྒྱད་རྣམ་གསུམ་དེ་ཚང་མ་ཞུས་པ་རེད། བྱས་ཨ་ནི་ཁྲིད་ཡེ་ཤེས་བླ་མ་དང་འོ་དེ་ཚོའི་གྲས་མང་པོ་ཅིག་རིན་པོ་ཆེའི་སྐུ་མདུན་ནས་ཞུས་ཡིན། དེ་ནས་གཞུག་གུ་འཁྲུལ་ཞིག་རིན་པོ་ཆེའི་སྐུ་མདུན་ནས་ཨ་ནི་མཛོད་བདུན་དང་ཨ་ནི་དེ་ག་ན་འོ་ད་དེ་རེད། ཨ་ནི་དེའི་ཆ་ཚང་ད་ད་གི་ཡང་དུ་ཞུ་ཡ་ཅིག་རེད་འདུག་ཞེས་མར་ཞུས་པ་རེད་འདུག་ཟིན་བྱས། ཨ་ནི་དིལ་མགོ་མཁྱེན་བརྩེ་རིན་པོ་ཆེའི་སྐུ་མདུན་ནས་རྒྱུད་གསང་བ་སྙིང་པོ་ཞལ་ལུང་ཞུས་པ་ཡིན། ཡག་པོ་ཆགས་འདུག་རྒྱུད་གསང་བ་སྙིང་པོ་རྩ་བ་རྒྱུད་གསང་བ་སྙིང་པོ། ཨ་ནི་དེའི་འགྲེལ་པ་དཀོན་མཆོག་སྤྱི་འགྲེལ། རོང་ཟོམ་པཎྜི་ཏ་ཡིན་པ་ཡོད་དེ་མཛད་མཁན་དེ་དཀོན་མཆོག་སྤྱི་འགྲེལ། དེ་ནས་ཀློང་ཆེན་རང་གི་ཀློང་ཆེན་རིན་པོ་ཆེའི་འགྲེལ་པ་ཕྱོགས་བཅུ་མུན་སེལ་ཡོད་རེད། དེ་བྱས་རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མའི་དེ་ཞིག་འདུག་ག་དེ་སྤྱི་དོན་ཅིག་ཞེ་དྲག་ཡག་པོ་རེད། ཧ་ལས་པའི་ཡག་པོ་འདུག་རྒྱུད་གསང་བ་སྙིང་པོ་སྤྱི་དོན་ཅིག་དབུ་ཚད་ཀྱི་གཞུང་དེ་ཚོ་མང་པོ་མར་གུང་བསྒྲིགས་ནས་མར་གསུང་མཁན་ཞིག་ཡག་པོ་ཞེ་པོ་འདུག་མི་ཕམ་གྱི་སྤྱི་དོན་ཅིག་ཡོད་རེད། འོ་དེའི་དེ་སྦྲགས་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེའི་སྐུ་མདུན་ནས་ངས་ཞལ་ལུང་དེ་ཐོབ་པ་ཡིན། འོ་འདུག་སེ་རེད། དེ་ལ་ངས་འདི་དོལ་རྒྱལ་བསྟེན་པའི་རིང་དེ་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཆོས་དད་རང་མོས་བྱུང་ཡོད་མ་རེད། དགེ་ལུགས་རྐྱང་རྐྱང་མ་གཏོགས་རྙིང་མའི་ཆོས་ཉན་འགྲིག་མ་རེད་ཟེར་ཅིག་འདུག་སེ་འགྲོ་གི་རེད། ད་དོལ་རྒྱལ་བཞག་ནས་ད་ང་ཆོས་དད་རང་མོས་ཐོབ་པ་རེད། བྱས་ཙང་འོ་དེ་འདྲ་རེད། བྱས་ནས་ད་ང་རའི་ངོས་ནས་རྫོགས་ཆེན་པའི་ཆེད་དུ་གཉེར་ནས་ཞེ་པོ་ཅིག་ད་ཉམས་ལེན་ཡོང་གི་མི་འདུག་མི་འདུག་དེ་ཡིན་ནའི་ཁོའི་གོ་བ་ཆགས་པ་ཅིག་ད་ཨ་ནི་ངས་དེ་ཕུར་པའི་ཆོ་ག་དེ་འདྲ་སྟོན་གྱི་ཡོད་རེད། ཨ་ནི་དེ་འདྲ་གི་རྩ་བ་ཨ་ནི་ད་ལམ་འབྲས་ཐོབ་ཡོད་རེད། ལམ་ས་སྐྱའི་ལམ་འབྲས་ཐོབ་ཡོད་རེད། དེ་འདྲ་ཡིན་དུས་ལམ་འབྲས་སློབ་བཤད་ཐོབ་ནས་ཨ་ནི་སྐྱེ་ཐོག་ཕ་གི་རྒྱུན་དུ་ད་དེ་ལམ་དབང་ཞུ་ཡག་གི་བྱས་ནས་འདུག་ཟེར་ནས་འདོན་བསྡད་ཀྱི་ཡོད། ཨ་ནི་དགེ་ལྡན་གྱི་ཕྱོགས་ནས་ཨ་ནི་གསང་བདེ་འཇིགས་གསུམ་བདེ་མཆོག་དྲིལ་བུ་ལྷ་ལྔ་ལུས་དཀྱིལ་བྱས་འདུག་སྟོན་གྱི་ཡོད་རེད། ཨ་ནི་འདི་ནས་ས་སྐྱའི་ཕྱོགས་ནས་འོ་ད་ཀྱེ་རྡོར་བྱས་རྣལ་འབྱོར་མ་བརྒྱུད་པ་ད་ས་སྐྱ་རང་རེད། ཨ་ནི་དམར་པོ་སྐོར་གསུམ་གྱི་རྣལ་འབྱོར་མ་དང་ཨ་ནི་ཀུ་རུ་ཀུ་ལེ་བྱས་འོ་དེ་དེ་སྟོན་གྱི་ཡོད་རེད། ཨ་ནི་ཕུར་པ་བདུད་འདུལ་ཞིག་སྟོན་གྱི་ཡོད། འོ་འདུག་སེ་རེད། ཨ་ནི་བཀའ་བརྒྱད་ཀྱི་བསྙེན་པ་བཀའ་བརྒྱད་སྤྱི་ཏི་ཞི་ཁྲོ་རྣམ་རོལ་གོང་ས་ལྔ་པ་ཆེན་པོས་གསུངས་གནང་གི་བཀའ་བརྒྱད་སྤྱི་ཏི་གི་བསྙེན་པ་ཞིག་བཏང་ཡིན། སྤྱིར་བཏང་བཀའ་བརྒྱད་རྣམ་གསུམ་གྱི་དབང་དེ་ངས་ཞུས་པ་རེད། དེའི་སྐབས་སུ་རིག་འཛིན་དཔལ་ཕྲེང་གི་བཀའ་བརྒྱད་ཀྱི་རྣམ་བཤད་ཀྱི་གཞུག་དེ་འདི་གསུངས་འདུག་བ། ཨ་ནི་གསང་སྔགས་ཀྱི་ཅིག་གི་ཆོ་ག་ཞིག་ལྟ་ཚུལ་དེ་དཔེ་ཉམས་ན་ཡང་ཉམས་སུ་ཆུག་ད་བཀའ་བརྒྱད་དེ་ནི་ཉམས་སུ་མ་ཆུག་ཨ་དེ་གསུངས་འདུག་བ། ང་དེ་བསམ་ཞུ་ཞིག་གུ་ཅོ་ཐེབས་སོང་། དེ་བྱས་ནས་ངས་བཀའ་བརྒྱད་རྣམ་གསུམ་དེ་ཆེད་མངགས་དེ་མགོ་ཁྱེད་ཚོ་ཡོང་དུས་ནས་ངས་ཆ་ཚང་ཆ་ཚང་ཞུས་པ་ཡིན། འོ་འདུག་སེ་རེད། བྱས་ཙང་ང་ད་ཕལ་ཆེར་ང་ཚོ་ཞྭ་མོའི་ཚུལ་བཞིའི་ཐོག་ནས་སྐད་བཤད་དགོས་བྱུང་ན་ཕལ་ཆེར་ངའི་ཞྭ་མོ་ཁྲ་ཁྲ་རེད། ད་སེར་པོ་ཡོད་དེ་ངས་དམར་པོ་ཡོད་དེ་ངས་དཀར་པོ་ཡོད་དེ་ངས་ཆགས་བསྡད་ཡོད་རེད། རེད་པ། གང་ཚོ་ང་ཚོ་དེ་སྔ་བོད་ལ་ཡ་རྒྱ་གར་ལ་ཡིན་ན་གྲུབ་མཐའ་གོང་འོག་དེ་འདྲ་གི་ཐོག་ནས་ད་ཕྱི་ནང་གི་གྲུབ་མཐའ་ཨ་ནི་ནང་པ་ཡིན་ནའི་གྲུབ་མཐའ་གོང་འོག་དེ་འདྲ་གི་ཐོག་ནས་འདི་ཆགས་ཡོད་རེད། བོད་ལ་ཡ་ཆགས་སྡང་དེ་ཡོད་པ་བྱས་ཨ་ནི་ཁོ་བོད་ཀྱི་ཕྱོགས་འཐེན་བྱས་གཞན་དག་མེད་པ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་ནང་གསེས་ཀྱི་ཨ་ནི་དེ་རྙིང་མ་རེད། དེ་བཀའ་བརྒྱུད་རེད། དེ་དགེ་ལུགས་རེད། དེ་ས་སྐྱ་རེད། དེ་འདི་ཇོ་ནང་རེད་ཟེར་འདུག་ཟེར་བཤད་བསྡད་ཡ་ཆགས་འདུག་ག་དེ་མ་འོར་ད་དེ་དང་ཅིག་དངོས་གནས་དྲང་གནས་ཀྱི་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཅིག་ཚང་མ་ལ་ཡང་གུས་ཞབས་བྱ་དེ་གལ་ཆེན་པོ་ཞིག་རེད། དེ་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་བྱས་ནས་འདུག་བྱས་པ་ཡིན་ན་སོ་སོའི་ཉམས་ལེན་ལ་ཡ་དངོས་གནས་དྲང་གནས་ཀྱི་དཔེ་གོ་བ་མང་པོ་ཅིག་གིས་ད་མི་བརྒྱུད་པ་སོ་སོ་སོ་ནས་མི་འདྲ་མི་འདྲ་གསུངས་བྱས་པ་འདི་དག་ཚུར་འདུག་གུང་བསྒྲིགས་ནས་ཡོང་དུས་ཞེ་དྲག་ཕན་ཐོགས་འདུག་བ། འདི་ང་བཤད་སྙིང་འདོད་བྱུང་། ལོ། ད་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེ་གི་ཡང་མཛད་པའི་ནང་ལོགས་ནས་ཡང་རྒྱལ་བ་རིན་པོ་ཆེ་ནས་རྒྱུན་དུ་ནས་ཡང་ནང་ཆོས་སློབ་གཉེར་གྱི་ཐད་ལ་ཡིན་ན་དམིགས་བསལ་གྱི་བཀའ་སློབ་ཅིག་གནང་གི་ཡོད་ལ། དེ་དང་དུས་མཚུངས་ཡང་པཎ་གྲུབ་17གྱི་གསོལ་འདེབས་མཛད་གནང་ཡ་ད་དེ་རྒྱལ་བ་རིན་པོ་ཆེ་གི་ཡང་མཛད་པ་ཅིག་རེད་བ། ཨོ་ད་ག་རང་རེད། ད་ལྟ་ང་ཚོ་རྒྱལ་རབས་ལོ་རྒྱུས་ཁག་དང་ལྷག་པར་དུ་ཆོས་འབྱུང་གི་གཞུང་དེ་ཚོ་ལ་ཡང་ཅིག་གཟིགས་པ་ཡིན་ན། ད་བོད་ཀྱི་རྒྱལ་རབས་ལོ་རྒྱུས་ཡོངས་གྲགས་ད་ང་ཚོ་ལོ་ངོ་2000ལྷག་གི་ནང་ལོགས་ལ་ཨ་ནི་རྒྱན་དྲུག་མཆོག་གཉིས་ཟེར་གྱི་མ་གཏོགས་པཎ་གྲུབ་17ཟེར་གྱི་ད་ང་ཚོ་ཡོད་མ་རེད། དེ་འདྲ་ཡིན་དུས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་རིང་ལུགས་ཀྱི་ད་པཎྜི་ཏ་དང་གྲུབ་པ་ཐོབ་པ་ལ་སོགས་པ་སྐྱེས་མཆོག་གྲངས་ལས་འདས་པ་ཅིག་བྱོན་ཡོད་རེད། ད་དེ་ཚོའི་ནང་ལོགས་ནས་དམིགས་བསལ་ད་འབུར་དུ་བཏོན་ནས་ཨ་ནི་ཟབ་རྒྱས་ཀྱི་ཆོས་ཚུལ་གཉིས་ཐོག་ལ་ཡང་ཨ་ནི་བྱས་རྗེས་ཆེན་པོའི་ཕུལ་དུ་བྱུང་བའི་ཨ་ནི་པཎ་གྲུབ་17ཟེར་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསར་གཏོད་གནང་ཡོད་རེད། གསར་གཏོད་གནང་བ་དང་དེའི་རྗེས་ཨ་ནི་2002ལོའི་ཟླ་བ་12པའི་ཚེས་པ་15འི་ཉིན་མོ་དེའི་པཎ་གྲུབ་17གྱི་གསོལ་འདེབས་ད་ལྟ་དད་གསུམ་གསལ་བྱེད་ཟེར་གྱི་ལྗགས་རྩོམ་གནང་ཡོད་རེད། དེ་ནང་བཞིན་གྱི་པཎ་གྲུབ་17གྱི་ཨ་ནི་སྐུ་ཐང་གསར་བཞེངས་གནང་ཡ་སོགས་པ་ད་ལྗགས་བཀོད་གནང་བྱས་གང་ལྟར་མདོར་བསྡུས་པ་ཡིན་ན་བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་ང་ཚོ་བོད་བརྒྱུད་ནང་བསྟན་འདི་ཨ་ནི་དཔལ་ནཱ་ལེནྡྲའི་ཨ་ནི་ཆོས་བརྒྱུད་དྲི་མ་མེད་པ་ཡིན་པ་འདི་དམིགས་བསལ་གསལ་སྟོན་གནང་ཡོད་རེད། ད་འདི་པཎ་གྲུབ་17ཟེར་ཏེ་སྲོལ་གཏོད་དགོས་ཡ་གི་ད་རྒྱབ་ལྗོངས་ལོ་རྒྱུས་ཟེར་ནས་མི་འདུག་འདི་ཞུས་པ་ཡིན་ན་གཙོ་བོ་དེ་རྒྱུ་མཚན་གཉིས་ལ་གཟིགས་བྱས་ཨ་ནི་པཎ་གྲུབ་17འདི་སྲོལ་གཏོད་པ་འདི་ཆགས་ཀྱི་ཡོད་རེད། གཅིག་དེ་སྔོན་མ་ད་ང་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་དང་མི་རིགས་ལ་སོགས་པ་དེ་འདྲ་མང་པོ་ཅིག་གིས་ང་ཚོ་བོད་བརྒྱུད་ནང་བསྟན་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་མ་ཡིན་པ་བླ་མའི་ཆོས་ལུགས་ཡིན་རེད་ཟེར་ངག་ཐོག་ནས་བཤད་ཀྱི་ཡོད་རེད། ཡིག་ཐོག་ལ་བཀོད་ཡོད་རེད། འོ་དེ་འདྲ་ཡིན་དུས་ད་འདི་ང་ཚོ་ག་རེ་ཟེར་རེད། བོད་ཀྱི་ཆོས་བརྒྱུད་འདི་ཨ་ནི་བླ་མའི་ཆོས་བརྒྱུད་མ་ཡིན་པ་དཔལ་ནཱ་ལེནྡྲའི་ཨ་ནི་ཆོས་བརྒྱུད་དྲི་མ་མེད་པ་ཡིན་པ་འདི་ད་གསལ་སྟོན་གནང་ཡག་གི་ཆེད་དུ་ཨ་ནི་པཎ་གྲུབ་17འདི་སྲོལ་གནང་ཡག་གཅིག་དེ་ནས་རྒྱུ་མཚན་གཉིས་པ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དམིགས་བསལ་གྱི་ད་དུས་སྔས་མ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། ཐུགས་བསྐྱེད་དམ་བཅའ་རྣམ་པ་གསུམ་གྱི་ནང་ལོགས་ནས་ཨ་ནི་ཐུགས་བསྐྱེད་དམ་བཅའ་གཉིས་པ་འདི་ལ་ཡང་ཨ་ནི་ཆོས་པ་ཡིན་པའི་ཆ་ནས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་གོང་འཕེལ་བཏང་གནང་ཡ་གསུང་ཡ་དེ་རེད། དེ་ཡིན་དུས་དེ་ལ་ཡང་ད་སྤྱི་དང་བྱེ་བྲག་གཉིས་ཡོད་པའི་ནང་ནས་སྤྱིར་ཨ་ནི་ང་ཚོ་ཁ་ཆེ་དང་ཡེ་ཤུ་དང་དེ་ཚོའི་བར་ལ་ང་ཚོ་ཆོས་ལུགས་ཆེན་པོ་དེ་ཚོའི་བར་ལ་ཡང་ཨ་ནི་མཐུན་སྒྲིལ་གོང་འཕེལ་བཏང་གནང་ཡ། ཨ་ནི་ནང་གསེས་ང་ཚོ་བོད་བརྒྱུད་ནང་བསྟན་དབང་དུ་བཏང་པ་ཡིན་ན་ས་སྐྱ་དང་བཀའ་བརྒྱུད་རྙིང་མ་དགེ་ལུགས་ཇོ་ནང་དང་བཅས་པ་དེ་བཅས་ཨ་ནི་བར་ལ་ཡང་མཐུན་སྒྲིལ་གོང་འཕེལ་བཏང་གནང་ཡ། དེ་གང་ཡིན་ཟེར་ན་ང་ཚོ་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་དེ་བཅས་ཚང་མ་ལོ་ཨ་ནི་ཁུངས་གཏུགས་པ་ཡིན་ན་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ། ལྷག་པར་དུ་ཨ་ནི་དཔལ་ནཱ་ལེནྡྲའི་པཎ་གྲུབ་དེ་ཚོ་ནས་ཚུར་བརྒྱུད་པ་གཅིག་པ་ཡིན་པ། འོ་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཆོས་ལུགས་མཐུན་སྒྲིལ་བྱེད་དགོས་ཡ་དང་བྱས་ན་དགེ་མཚན་ཡོད་པ་ལ་སོགས་པ། འོ་ད་དེ་འདྲས་ཀྱི་ཐོག་ནས་རྒྱུ་མཚན་དེ་གཉིས་ཀྱི་ཐོག་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་ཨ་ནི་དཔལ་ནཱ་ལེནྡྲའི་པཎ་གྲུབ་17ཟེར་དེ་སྲོལ་གཏོད་གནང་བ་རེད། དེ་འདྲ་ཡིན་དུས་ད་ང་ཚོ་སྤྱི་ཡོངས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་བཀའ་གནང་ཡ་དེ་ལ་ཡང་བསྟན་པ་སྤྱི་བཙན་དང་གང་ཟག་སྒོས་བཙན་ཟེར་གྱི་སྡེ་ཚན་གཉིས་ལ་དབྱེ་བ་ཕྱེ་ནས་བསྟན་པ་སྤྱི་བཙན་གྱི་དབང་ལ་ཡང་ཨ་ནི་གལ་གནད་ཆེ་ལ་གཟིགས་བྱས་ཨ་ནི་ང་ཚོ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དང་ཡང་ནོར་བུའི་འོད་ཀྱིས་ཁྱབ་པ་ཅིག་དགོས་ཀྱི་རེད་ཅེས་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ ང་ཚོ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་ལམ་སྟོན་རེད། རླབས་ཆེན་གྱི་དགོངས་གཞི་ནང་བཞིན་བྱས་ནས་ད་ང་ཚོས་འགྲོ་དགོས་ཡ་དེ་ཧ་ཅང་གི་གལ་གནད་ཆེན་པོ་གཅིག་ཆགས་ཀྱི་ཡོད་རེད་ལགས། ལགས། བྱས་ཙང་ཏག་ཏག་ཨ་ནི་ད་ལྟ་གོང་ལ་ཡང་ང་ཚོ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ངོ་སྤྲོད་གནང་བ་བཞིན་ད་པཎ་གྲུབ་17གྱི་གསོལ་འདེབས་འདི་བྲིས་གནང་དོན་དང་འདི་གའི་གི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་གནང་བའི་དུམ་བུ་གཅིག་ཅིག་ཡོད། ངས་པཎ་གྲུབ་17གྱི་གསོལ་འདེབས་འདི་བྲིས་ཡག་དང་། ཨ་ནི་བོད་ཀྱི་ཆོས་བརྒྱུད་འདི་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་བཤད་བསྡད་ཡག་དེ་རྒྱུ་མཚན་གཉིས་ཡོད། རྒྱུ་མཚན་གཅིག་དེ། སྔས་མ་དེ་བ་བོད་ཀྱི་ཆོས་དེ་སངས་རྒྱས་ཀྱི་ཆོས་མ་རེད་མདོག་མདོག་ཅིག་བླ་མ་ཡི་ཟིམ་ཟེར་ཅིག་བླ་མའི་ཆོས་ལུགས་རེད་ཟེར་བཤད་བསྡད་ཡག་ཅིག་འདུག་ག། ད་དེ་དངོས་གནས་དྲང་གནས་ས་དགེ་བཀའ་རྙིང་བྱས་ནས། གཙོ་བོ་སྔགས་ཀྱི་ད་རྒྱུད་སྡེ་མི་འདྲ་མི་འདྲ་ཞིག་དེ་འདྲའི་ཁྱད་པར་ཕྲན་བུ་ཡོད་རེད་མ་གཏོགས་གཞན་གཞུང་ཆེན་13ཟེར་ལབ་པ་ཡིན་ན་ད་རྩ་འཇུག་བཞི་གསུམ་དང་ཨ་ནི་མངོན་རྟོགས་རྒྱན་དེ་ཚོའི་གྲས་དེ་ཚང་མ་ཐུན་མོང་གི་གཞུང་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་དེ་བླ་མ་ཡི་ཟིམ་ཟེར་ཡ་ཅིག་མེད་བསྡད་པ་ད་ཁོ་ནཱ་ལེནྡྲ་ནས་མར་ཡོང་བསྡད་པའི་ད་ཆོས་བརྒྱུད་ཅིག་ཡིན་བསྡད་པ་དེ་མཚོན་ཡ་ཅིག་གོ་ཐུབ་ཡ་གཅིག་བྱས་ངོ་སྤྲོད་རུ་སོར་གཅིག་བྱས། རྒྱུ་མཚན་གཉིས་པ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་ཅིག་རིས་སུ་མ་ཆད་པ་ཚོས་སོ་སོ་སོའི་ཆོས་བརྒྱུད་འདི་མ་གཏོགས་རྩ་ནས་ཁུངས་འདི་ནཱ་ལེནྡྲ་ལ་མ་ཡོད་བསྡད་པ་དེ་ཞེ་དྲག་རང་དོ་སྣང་མེད་བསྡད་བཟོ་བྱེད་དུས་ཙང་ནས་ཨ་ནི་ཅིག་གི་ཆོ་ག་འདོན་སྟངས་མི་འདྲ་རོ་ཅིག་རྒྱུད་སྡེ་མི་འདྲ་རོ་ཞིག་ཡོད་ཡིན་དུས་ཙང་ནས་མི་འདྲ་རོ་ཞེ་པོ་ཅིག་ཡོད་བཟོ་ཞིག་མཐོང་བྱས་ད་ས་དགེ་བཀའ་རྙིང་ང་ཚོ་ཚང་མ་ལོ་ཐུག་གཅིག་སྒྲིལ་ཡོང་ཡ་དེ་གཞུང་ཆེན་འདི་དང་ཕྱིན་པ་ཡིན་ཚང་མ་གཅིག་སྒྲིལ་རེད། འོ་ད་དེ་གི་དགོས་པ་གཅིག་པ་དེ་མཐོང་འདུག་ས་འདི་བྱས་ཙང་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་བཤད་བསྡད་ཡ་དེ་ཕྱོགས་གཅིག་ནས་དེ་ཡིན། ཨ་ནི་ཕྱོགས་གཅིག་ནས་ནང་ལོགས་ལ་ཡང་དངོས་གནས་དྲང་གནས་ང་ཚོ་རྩ་བ་ཁུངས་གཅིག་ནས་མར་ཡོང་བསྡད་པ། ཀླུ་སྒྲུབ་ཆ་བཞག་ནས་རིག་འཛིན་རྣམ་བརྒྱད་དེ་ནང་ཀླུ་སྒྲུབ་ཡོད་རེད། ད་འདུག་སེ་མར་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ་ཞིག་རེད་འདུག། ལགས། ད་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེ་ནས་ཡང་དམིགས་བསལ་གྱི་མཛད་པ་གཅིག་དེ་ཡིན་པས་ན་ད་དགོན་སྡེ་གྲྭ་ཚང་ཁག་ནང་ལོགས་ལ་ཚན་རིག་སློབ་གཉེར་གནང་ཡག་དང་དེ་གའི་གོ་སྐབས་ཅིག་གི་གནང་ཡོད་རེད་ལ། ཡང་སེམས་དང་སྲོག་གི་ད་ཚན་རིག་པ་དང་བགྲོ་གླེང་གནང་ཡག་དང་དེ་ཡིན་ནའི་ད་ད་ལྟ་ནུབ་ཕྱོགས་པའི་ཚན་རིག་པའི་ནང་ལོགས་ནས་དམིགས་བསལ་གྱི་དོ་སྣང་བྱེད་ཡུལ་ཅིག་གི་ཆགས་བྱས་ད་བགྲོ་གླེང་དེ་རྒྱ་ཆེན་པོ་ཅིག་གི་ཕེབས་ཀྱི་ཡོད་དུས་ད་དེ་ཡང་རྒྱལ་བ་རིན་པོ་ཆེ་གི་ཡང་མཛད་པ་ཅིག་རེད་བ། འོ་ད་ག་རང་རེད། ད་ལྟ་ང་ཚོ་ཚན་རིག་དང་འབྲེལ་བ་དེ་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་གྱི་མཛད་པ་གྲས་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཚན་རིག་དང་འབྲེལ་བ་དེ་ལ་ཡང་སྡེ་ཚན་འདྲ་པོ་གཉིས་རེད། གཅིག་དེ་ང་ཚོ་ད་བོད་ཀྱི་དགོན་སྡེ་ཁག་དེ་ཚོ་ལ་ཡང་དམིགས་བསལ་གྱི་ཚན་རིག་སློབ་གཉེར་སྲོལ་གསར་བཏོན་གནང་ཡ་དེ་མཛད་པ་གྲས་གཅིག་ཆགས་ཀྱི་ཡོད་རེད། ད་དེའི་ཐོག་མ་ཕྱི་ལོ་1960ཐམ་པ་ལོའི་ཟླ་བ་2པའི་ཚེས་པ་3ཉིན་མོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ལ་ཡང་ཨ་ནི་དམིགས་བསལ་བཀའ་ཆོས་གནང་བའི་སྐབས་ལ་ཨ་ནི་ནང་ཆོས་ཀྱི་ཚན་རིག་དང་དེང་དུས་ཀྱི་ཚན་རིག་བར་ལ་ཡང་དམིགས་བསལ་གྱི་བགྲོ་གླེང་གནང་པ་ཡིན་ན་ཨ་ནི་དགེ་མཚན་ག་འདྲ་ཡོད་མེད་ཀྱི་བཀའ་སློབ་ལམ་སྟོན་ཧ་ཅང་གི་རྒྱས་པོ་ཅིག་གནང་ཡོད་རེད། དེ་ནས་བྱས་པ་ཅིག་ད་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ང་ཚོ་ནང་ཆོས་དང་དེང་དུས་ཚན་རིག་བར་ལ་ཡང་ཨ་ནི་བགྲོ་གླེང་བྱས་ཀྱི་གསར་གཏོད་གནང་ནས་ཐོག་མར་ད་ཕྱི་ལོ་1987ལོའི་ཟླ་བ་10པའི་ནང་ལོགས་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཨ་ནི་རྒྱལ་བའི་ཕོ་བྲང་ནང་ལོགས་ལ་ད་ལྟ་སེམས་དང་སྲོག་གི་ལྷན་ཚོགས་ཐེངས་མ་དང་པོ་དེ་བསྐྱངས་གནང་བ་རེད། དེ་ནས་བྱས་པ་ཅིག་ད་ད་ལྟ་བར་དུ་ཐེངས་མ་34ཙམ་ཅིག་བསྐྱངས་པ་རེད། དེ་འདྲ་ཡིན་དུས་ད་དེའི་ཐོག་ནས་ང་ཚོ་ནང་ཆོས་ལ་ཆ་བཞག་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་ཡ། དེ་ནང་བཞིན་གྱི་ད་ནུབ་ཕྱོགས་པའི་ཚན་རིག་པ་ཟེར་ནས་མི་འདུག་དེང་དུས་ཀྱི་ཚན་རིག་པ་ཁོ་རང་ཚོ་ལ་ཆ་བཞག་པ་ཡིན་ན་ནང་དོན་རིག་པའི་གཞུང་ནས་གསུངས་པའི་ང་ཚོ་སེམས་ཁམས་རིག་པའི་རྣམ་གཞག་ལ་སོགས་པ་དེ་ཚོའི་ཐོག་ནས་དམིགས་བསལ་གྱི་ད་བློ་སྐྱེད་དང་དེ་འདྲའི་ཕན་ཐོགས་བྱུང་ཡ། མདོར་བསྡུས་པ་ཡིན་ན་ང་ཚོ་གནའ་རབས་ཀྱི་ཚན་རིག་དེང་དུས་ཀྱི་ཚན་རིག་དེ་གཉིས་ཀ་ལོ་ལ་ཡང་ཕན་ཚུན་ལེགས་ཆ་ལེན་རེས་དང་ཕན་ཐོགས་གཅིག་བྱུང་ཡོད་རེད། དེ་ནང་བཞིན་གྱི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། གདན་ས་ཁག་ལ་ཆ་བཞག་པ་ཡིན་ན་ཚན་རིག་སློབ་གཉེར་བཙུགས་གནང་ཡ། ལྷག་པར་དུ་ང་ཚོ་རི་བོ་དགེ་ལུགས་པའི་ཨ་ནི་གདན་སའི་ནང་ལོགས་ནས་ད་ག་ཚོད་ང་ཚོ་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ལོགས་ལ་ཨ་ནི་ཚན་རིག་གི་སློབ་ཚན་བཙུགས་ནས་རྒྱུགས་སྤྲོད་བྱེད་དགོས་ལ་སོགས་པ་དེ་འདྲའི་གི་ལམ་སྲོལ་གསར་གཏོད་གནང་ཡོད་རེད། འོ་ད་དེ་འདྲ་ཡིན་དུས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ང་ཚོ་ནང་ཆོས་ནས་གསུངས་པའི་ཚན་རིག་དང་དེང་དུས་ཀྱི་ཚན་རིག་བར་ལ་ཡང་ཨ་ནི་བགྲོ་གླེང་དང་གོ་བསྡུར་བྱེད་ཡ་གི་ལམ་སྲོལ་བཟང་པོ་དེ་སྲོལ་གཏོད་གནང་བ་རེད། དེ་ལ་བརྟེན་ནས་ཨ་ནི་ང་ཚོ་ཕན་ཚུན་སློབ་སྦྱོང་བྱེད་ཡ་དང་ཕན་ཚུན་ལེགས་ཆ་ལེན་རེས་ལ་སོགས་པ་ཕན་ཐོགས་རླབས་ཆེན་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་ད་དགོངས་པ་བཞེས་གཅིག་དེ་ང་ཚོ་ནང་དོན་རིག་པའི་གཞུང་ལ་ཆ་བཞག་པ་ཡིན་ན་གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་གསུངས་ཡ་གཅིག་དང་ཡང་ན་གཞི་དངོས་པོའི་གནས་ཚུལ་ལམ་བགྲོད་པའི་རིམ་པ་འབྲས་བུ་མངོན་དུ་བྱེད་ཚུལ་གསུངས་པ་ནང་བཞིན་གྱི་ནང་པའི་ད་གཞུང་ནས་གསུངས་པའི་ང་ཚོ་གནའ་རབས་ཀྱི་ཚན་རིག་དང་དེང་དུས་ཀྱི་ནུབ་ཕྱོགས་པའི་ཚན་རིག་པ་གཉིས་ཀ་ལོ་གང་ལྟར་མདོར་བསྡུས་པ་ཡིན་ན་དམིགས་ཡུལ་དེ་གཞི་དངོས་པོའི་གནས་ཚུལ་འཚོལ་མཁན་གཅིག་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་ཆ་ཤས་རེ་རེ་ནས་དབང་དུ་བཏང་བ་ཡིན་ན་ཁོ་ཤེས་ཡོན་ཆ་ཚང་པ་ཅིག་ཆགས་ཀྱི་ཡོད་མ་རེད། ང་ཚོ་ནང་དོན་རིག་པ་ཆ་བཞག་པ་ཡིན་ན་ནང་གི་སེམས་ཁམས་རིག་པ་མ་གཏོགས་ཕྱི་ཡི་དངོས་ཁམས་རིག་པ་དེ་ཞེ་དྲག་མེད་པ། དེང་དུས་ཀྱི་ཚན་རིག་པ་དེ་ཚོ་ལ་ཡང་ཕྱིའི་དངོས་ཁམས་རིག་པ་མ་གཏོགས་ནང་གི་སེམས་ཁམས་རིག་པ་དེ་དེ་འདྲ་མེད་པ་ཡིན་ཙང་དེ་མཉམ་རུབ་བྱས་པ་ཡིན་ན་ཨ་ནི་ཕྱི་ཡི་སེམས་ཁམས་རིག་པ་ག་ས་ཕྱི་ཡི་དངོས་ཁམས་རིག་པ་དང་ནང་གི་སེམས་ཁམས་རིག་པ་གཉིས་ཀ་ལོ་ཆ་ཚང་མདོར་བསྡུས་པ་ཡིན་ན་ང་ཚོ་ཤེས་བྱའི་རྒྱ་ཁྱོན་དེ་ཆེ་རུ་བཏང་ཡག་གི་དང་ཨ་ནི་ཤེས་བྱའི་ཆ་ལག་ཡོངས་ཚང་བ་ཡོང་ཡག་གི་ཆེད་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དང་ཚན་རིག་བར་ལ་ཡང་ཨ་ནི་བགྲོ་གླེང་གནང་ཡག་མདོར་བསྡུས་པ་རྒྱུ་མཚན་གཉིས་པ་འདི་ ཨ་ནི་ཆོས་དང་ཚན་རིག་གཉིས་ཀ་ལ་ད་དགོས་པ་རྒྱུ་མཚན་གཅིག་པ་ཡིན་པ་ཡིན་ཙང་ཨ་ནི་མཉམ་རུབ་ཀྱི་ཐོག་ནས་ང་ཚོ་ད་སྤྱི་ཚོགས་དང་ཨ་ནི་སྐྱེ་འགྲོ་སྤྱི་ལ་ཡ་ཨ་ནི་ཞབས་འདེགས་ཞུ་བའི་འོ་ད་འདི་འདྲས་ཀྱི་དགོངས་པ་གཉིས་ཀྱི་ཐོག་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ད་ལྟ་བར་དུ་མཛད་པ་འཕྲིན་ལས་བསྐྱངས་པ་རེད། དེ་ཡིན་དུས་ད་ང་ཚོ་ཚན་རིག་དང་མཐུན་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་འདི། རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་ནས་བྱས་པ་ཅིག་སྐུ་གོང་མ་རྒྱལ་མཆོག་ཐུབ་བསྟན་རྒྱ་མཚོའི་བར་དུ་རྒྱལ་བ་སྐུ་ཕྲེང་རིམ་བྱོན་སུ་གང་གིས་མ་བསྐྱངས་པ་དང་ཨ་ནི་བསྐྱངས་མ་ཐུབ་པ་ཟེར་ནས་མི་འདུག་འོ་དེ་འདྲས་ཀྱི་གང་ལྟར་གསར་གཏོད་རང་བཞིན་གྱི་མཛད་པ་འཕྲིན་ལས་ཐུན་མོང་མ་ཡིན་པ་གཅིག་ཆགས་ཀྱི་ཡོད་རེད་ལགས། བྱས་ཙང་འདི་འདྲས་ཡིན་དུས་ཀ་ནས་ད་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་དམིགས་བསལ་ཡང་ང་རང་ཚོ་ད་བོད་པའི་ཁྲོད་ལ་ཡིན་ནའི་བཀའ་སློབ་གནང་དུས་ནི་ང་ཚོས་ད་བཀའ་འགྱུར་བསྟན་འགྱུར་འདི་ཡ་གིར་བསྒྲིགས་བཞག་ཡ་ཅིག་མ་རེད། འདི་གས་ནི་ཀློག་བྱས་སློབ་སྦྱོང་བྱེད་ཡ་འདི་གནད་འགག་ཡིན་པ་འདི་འདྲས་ཅིག་གི་བཀའ་གནང་ཡོད་རེད་ལ། འདི་དང་དུས་མཚུངས་ནི་ད་ལྟ་ད་ནང་པའི་ནི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་ཕྱོགས་སྒྲིག་གནང་ཡ་དང་འདི་གས་ཀྱི་ད་མཛད་པ་དེ་ཡང་ང་རང་ཚོ་ད་བོད་པའི་ཁྲོད་ནས་ད་ཡོངས་ཁྱབ་ཀྱི་ནི་མཇལ་བསྡད་པ་ཅིག་རེད་བ། ད་ལྟ་སྤྱི་ཡོངས་ཀྱི་ང་ཚོ་སྔས་མ་ནས་རྒྱལ་རབས་ལོ་རྒྱུས་ཁག་ནས་ད་ཆ་བཞག་པ་ཡིན་ན། ཐོག་མ་དུས་རབས་ད་6་པའི་གཡས་གཡོན་ནས་བྱས་པ་ཅིག་བཀའ་འགྱུར་བསྟན་འགྱུར་བོད་ལ་ཡང་བསྒྱུར་ནས་བྱས་པ་ཅིག་ང་ཚོ་ད་བཀའ་བསྟན་གྱི་དགོངས་པ་འགྲེལ་སྟངས་དེ་ཚོ་ལ་ཡང་ཡོངས་གྲགས་འདྲ་བོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ནང་བཞིན་ཅིག་ཡོད་མ་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་འགྱུར་དང་བསྟན་འགྱུར་དེ་ལ་དམིགས་བསལ་གྱི་ད་འགྲེལ་བཤད་སྐྱོན་སྟངས་གསར་གཏོད་ཅིག་གནང་ཡོད་རེད། དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་གྱི་བརྗོད་བྱ་དེ་ལ་ཡང་ཨ་ནི་ནང་ཆོས་ནས་གསུངས་པའི་ཚན་རིག་ཨ་ནི་ནང་ཆོས་ནས་གསུངས་པའི་ལྟ་གྲུབ། ནང་ཆོས་ནས་གསུངས་པའི་ཉམས་ལེན་བྱས་བྱས་འདི་འདྲའི་གསུམ་ལ་དབྱེ་བ་ཕྱེ་གནང་བ་འདི་དམིགས་བསལ་གྱི་ད་གསར་གཏོད་རང་བཞིན་གྱི་འགྲེལ་པ་སྐྱོན་སྟངས་གཅིག་ཆགས་ཡོད་རེད། ད་དེའི་ཨ་ནི་དགོས་པ་རྒྱུ་མཚན་དེ་ཚོ་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་རྒྱུ་མཚན་གཉིས་པོ་དེ་རེད། དེ་ནང་བཞིན་གྱི་ང་ཚོ་ད་སྡེ་ཚན་གསུམ་ལ་དབྱེ་བ་ཕྱེ་བའི་ནང་ལོགས་ནས་ནང་ཆོས་ཀྱི་ཚན་རིག་དང་ནང་ཆོས་ཀྱི་ལྟ་གྲུབ་གཉིས་པོ་འདི་ང་ཚོ་ཆོས་ལ་ཆོས་དང་ཆོས་ལུགས་འདི་ལ་ཡང་ཨ་ནི་ངོས་འཛིན་མི་བྱེད་པ། ཚན་རིག་དང་ཨང་རྩིས་ལ་སོགས་པ་ང་ཚོ་འཛམ་གླིང་འདིའི་ད་ཤེས་ཡོན་གྱི་སྡེ་ཚན་ཅིག་ལ་ཡང་ཨ་ནི་ངོས་འཛིན་བྱས་ནས་སློབ་སྦྱོང་བྱེད་དགོས་ཡ། སློབ་སྦྱོང་བྱས་ན་བྱེད་ཐུབ་པ། ལྷག་པར་དུ་ང་ཚོ་ཆོས་ཁས་མི་ལེན་མཁན་ཅིག་དང་ཨ་ནི་ཆོས་ལ་ངོ་རྒོལ་བྱེད་མཁན་ཅིག་ཡིན་པ་ཡིན་ནའི་ཨ་ནི་ནང་ཆོས་ནས་གསུངས་པའི་ཚན་རིག་དང་ནང་ཆོས་ནས་གསུངས་པའི་ལྟ་གྲུབ་གཉིས་པོ་འདི་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་ཕན་ཐོགས་ཡོད་པ་དང་ཨ་ནི་ག་ཚོད་རེད་སློབ་སྦྱོང་བྱས་པ་ཡིན་ན་བྱེད་ཐུབ་པ། བྱས་པ་ཡིན་ན་དགེ་མཚན་ཡོད་པ་འོ་དེ་འདྲ་གི་ལམ་སྟོན་གནང་ཡོད་རེད། ད་ལམ་སྟོན་དེ་དང་འབྲེལ་ནས་ཨ་ནི་ང་ཚོ་ནང་པའི་གཞུང་ནས་གསུངས་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་སློབ་དེབ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་2007་ལོ་ལ་ཡང་དམིགས་བསལ་གྱི་བཀའ་སློབ་ལམ་སྟོན་གནང་ནས་ཨ་ནི་བསྟན་པ་སྤྱི་དང་བྱེ་བྲག་ལ་ཡང་ཨ་ནི་དགོངས་པ་བཞེས་བྱས་ང་ཚོ་ད་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་སློབ་དེབ་ཀྱི་ད་རྩོམ་སྒྲིག་ཚོགས་ཆུང་ཟུར་དུ་བཙུགས་ནས་ད་སྤྱི་ལོ་2018་ད་ལོ་འདིའི་ནང་ལོགས་ལ་ནང་ཆོས་དང་ཁ་སོ་རེད། ད་ནང་དོན་རིག་པའི་གཞུང་ནས་གསུངས་པའི་ཟེར་ནས་མི་འདུག་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཨ་ནི་སློབ་དེབ་འདི་ཡ་ཆ་ཚང་ཞིག་གྲུབ་ཀྱི་ཡོད་རེད། དེ་ཙམ་མ་ཟད་ཨ་ནི་ད་ལྟ་འཛམ་གླིང་འདིའི་སྒང་ལ་ཡང་འགྲོ་རྒྱུག་ཆེ་བའི་སྐད་ཡིག་ཁག་20་ཙམ་ཅིག་ནང་ལ་ཡང་ཨ་ནི་བསྒྱུར་གྱི་ཡོད་རེད། ད་དེ་ཚོའི་ཐོག་ནས་ང་ཚོ་རྒྱལ་བའི་བསྟན་པ་རིན་པོ་ཆེ་ད་དར་རྒྱས་ཡུན་དུ་གནས་ཡ། ལྷག་པར་དུ་བོད་མི་རིགས་ཀྱི་གཟི་བརྗིད་དང་མཚན་སྙན་ཡིན་པ་ཡིན་ནའི་འཛམ་བུ་གླིང་ཡོངས་ལ་ཡང་ཁྱབ་ཡ། དེའི་མཐུ་དང་ནུས་པ་ལ་བརྟེན་ནས་ང་ཚོ་བོད་དང་བོད་མི་རིགས་ཡིན་ནའི་རེད། བོད་ཀྱི་ཆོས་དང་རིག་གཞུང་ཡིན་ནའི་རེད། སྐད་དང་ཡི་གེ་ལ་སོགས་པ་འདི་གས་ཨ་ནི་མི་ནུབ་པ་ང་ཚོ་རྒྱུན་རིང་པོ་གནས་ཐུབ་ཡ་གི་ད་དེ་འདྲས་ཀྱི་དགོངས་པ་རླབས་ཆེན་ཅིག་བཞེས་བྱས་ད་གསར་གཏོད་རང་བཞིན་གྱི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ལ་སོགས་པ་དེ་ཚོའི་ཨ་ནི་ཕྱོགས་སྒྲིག་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་པ་འཕྲིན་ལས་དང་ཨ་ནི་ཁ་བྲལ་ཐབས་མེད་པ་ཅིག་ཆགས་ཀྱི་ཡོད་རེད་ལགས། ལགས། འདི་དང་འབྲེལ་བའི་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཀྱི་དུམ་བུ་གཅིག་ཅིག་ཡོད། དེབ་འདི་འདྲ་ཅིག་གི་བཟོ་ཡ་དེ་ད་ཐོག་མ་ད་ང་ཚོ་རྒྱ་གར་ལ་འགྲོ་དེ་བཙན་བྱོལ་བྱས་ལ་འགྲོ་དེ་ཨ་ནི་ཅིག་སོ་སོའི་ལུང་པའི་ནང་གི་དཀའ་ངལ་དང་དེ་ཡི་དེ་བྱས་ཨ་ནི་ང་ཚོ་དེ་ཐོམ་མ་སངས་བྱས་ནི་ལོ་ག་རུ་ཞིག་བསྡད་པ་རེད། དེ་ནས་ག་ལེ་ག་ལེ་ཕར་ཚུར་ཅིག་གི་འཛམ་བུ་གླིང་ནང་ལ་ཡང་ངོ་ཤེས་པ་མང་པོ་ཆགས། ལྷག་པར་དུ་ཡང་མཁས་པའི་དབང་པོ་ཨ་ནི་ཚན་རིག་པ་དེ་འདྲ་མང་པོ་ཐུག་ནས་ཡོང་དུས་ཙ་ནས་ཨ་ནི་གཞི་ནས་ང་ཚོ་ཆུང་ཆུང་སྒང་ནས་སློབ་སྦྱོང་བྱས་བཞག་པའི་ཅིག་གི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་གང་ལྟར་དེ་ཚོའི་གྲས་དེ་འཛམ་བུ་གླིང་འདིའི་སྒང་ལ་དུས་རབས་20་པ་དང་དུས་རབས་21་པའི་ནང་དེ་འབྲེལ་བ་ཡོད་བསྡད་པ་ཅིག་ཁོ་མངོན་གསལ་དོད་པོ་ཆགས་ཡོང་གི། ད་དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་ནམ་རྒྱུན་གྱི་བཀའ་འགྱུར་བསྟན་འགྱུར་ཟེར་ནས་ཡི་གེ་མིན་དུས་དུས་ལ་ཡང་ཆོས་ཀློག་ཡག་ཚོར་རོ། ཨེ་ནི་སྤྱིར་བཏང་ཨེ་ནི་གཅིག་པའི་གསུང་རྟེན་གྱི་ཅིག་དད་པ་བྱེད་སའི་སྨོན་ལམ་རྒྱག་སའི་ཡུལ་རེད་འདུག་བཞག་བཞག་མ་གཏོགས་ཨེ་ཁྱེད་རང་གི་དེ་ད་མི་སློབ་གཉེར་དངོས་གནས་དྲང་གནས་ཀྱི་བོད་ཀྱི་གཞུང་རྒྱ་ཆེན་པོ་དང་འབྲེལ་ནས་སློབ་གཉེར་བྱེད་མཁན་ཚོས་ད་ལྟ་མཁན་ཡོད་རེད་མ་གཏོགས་གཞན་དེ་དག་ཉུང་ཉུང་རེད་པ། ད་གང་ལྟར་བཀའ་འགྱུར་བསྟན་འགྱུར་གྱི་གཞུང་འདི་ནང་ལོགས་ལ་པོ་ཏི་300་ལྷག་ཙམ་ཡོད་པ་དེ་ནང་ལོགས་ལ་ཡ་བརྗོད་བྱ་གཙོ་བོ་སྡེ་ཚན་ཕྱེ་བ་ཡིན་ན་སེམས་ཁམས་རིག་པ་ད་ག་ནང་བཞིན་གྱི་ཚད་མ་རིག་པ་དེ་ཚོའི་གྲས་དེ་ཁོ་སྤྱིར་བཏང་གི་ཤེས་ཡོན་ནང་ལ་བཞག་ཆོག་པ་ཞིག་རེད་འདུག་བ། ཨེ་ནི་ལྷག་པར་དེ་རིང་ཁ་སང་དུས་ཚོད་ལ་ཡ་རྣམ་རྟོག་གི་གཞན་དབང་དུ་གྱུར་པའི་དབང་གིས་མིས་བཟོས་པའི་དཀའ་ངལ་མང་པོ་ཞེ་པོ་ཅིག་ད་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་དེ་རེད། ད་བྱས་ཙང་ཀ་དེ་འདྲའི་གི་ད་སེམས་རྣམ་རྟོག་གི་གཞན་དབང་ལ་ཕྱིན་ནས། མདོར་ན་ཆགས་སྡང་གི་གཞན་དབང་ལ་ཕྱིན་པའི་རྐྱེན་གྱིས་དཀའ་ངལ་མང་པོ་ཞིག་ཡོད་བསྡད་པ་དེ། དཀའ་ངལ་སེལ་ཐབས་དེ་གོ་མཚོན་བེད་སྤྱོད་བྱས་ནས་སེལ་ཐུབ་ཀྱི་མ་རེད། རྒྱུ་དངོས་པོའི་ཐོག་ནས་དཀའ་ངལ་སེལ་ཐུབ་ཀྱི་མ་རེད། སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ནང་ལོགས་ལ་ཡ་རེ་དོགས་ཀྱི་རྣམ་རྟོག་མང་པོ་ཅིག་རྩ་བ་ཆགས་སྡང་ལ་བརྟེན་ཏེ་ངས་དེ་འདྲའི་ཞིག་ཡོང་བསྡད་པ་དེ་ཚོའི་གྲས་ལ་ཡ་བོད་ཀྱི་ཏོག་ཙམ་བོད་ཀྱི་འགྲོ་སྟངས་ག་འདྲ་ཡིན་པ་དེ་ཚོའི་གྲས་ཤིག་ཤེས་དང་། ཨ་ནི་གང་ལྟར་ཅིག་གི་ཆགས་སྡང་གི་གཞན་དབང་ལ་ཕྱིན་པ་ཡིན་ན་རང་གཞན་གཉིས་ཕུང་མ་གཏོགས་མེད་བསྡད་པ་དེ་ཚོའི་གྲས་དེ་ཚེ་ཕྱི་མའི་སྐད་བཤད་ཀྱི་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་སྐོར་ལ་བཤད་ཀྱི་ཡོད་མ་རེད། ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡ་དེའི་དེ་གི་ད་ང་ལ་ཕན་དང་གནོད་པ་ག་རེ་ཡོད་པ་དེ་ཚོའི་གྲས་དེ་མང་ཙམ་ཤེས་ཐུབ་ན། ད་དེ་འདྲ་ཡིན་དུས་དེ་འདྲའི་གི་ད་ང་ཚོ་བཀའ་འགྱུར་བསྟན་འགྱུར་ནང་ལ་ཡ་གསུངས་བཞག་པ་སེམས་ཁམས་རིག་པའི་སྐོར་དང་། ཨ་ནི་སེམས་ཁམས་རིག་པའི་སྐོར་གྱི་བོད་སྐད་དཔྱད་པ་རུ་བྱས་ཡིན་དུས་ཙ་ནས་ལུང་ལས་གསུངས་བཞག་ཟེར་ནས་ལུང་ཙམ་ལ་བལྟས་པ་མ་ཡིན་པ་རིག་པས་དཔྱད་པ་བྱས་ནས་གཏན་ལ་ཕབ་ཡག་ཅིག་ད་ཡོད་པ་ཡིན་དུས། ད་འདི་བཀའ་འགྱུར་བསྟན་འགྱུར་ནང་པའི་དཔེ་ཆ་རེད་ཟེར་འདུག་བཞག་བཞག་ན་མ་འགྲིག་པ་བཟོ་མཐོང་སོང་། བྱས་ཙང་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ལ་ཡ་བརྗོད་བྱའི་ཆ་ནས་འདུག་སེ་དབྱེ་བ་ཕྱེ་བ་ཡིན་ན་ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་ཆོས་ཀྱི་སྡེ་ཚན་གཅིག་གསུམ་ཡོད་བསྡད་པ་རེད་འདུག་བ། ཆོས་ཕྱོགས་སྐོར་དེ་དེ་ནང་པ་ཚོ་ལ་རེད་མ་གཏོགས་གཞན་དང་འབྲེལ་བ་གང་ཡང་ཡོད་མ་རེད། ད་ལྟ་གྲུབ་ཀྱི་སྐོར་ནས་དཔེར་ན་ཁོན་ཊམ་ཕི་སིག་སི་ཟེར་དེ་ཆ་བཞག་ན་སངས་རྒྱས་པའི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་ལྟ་གྲུབ་དེ་སྐོར་ལ་དེ་དུས་ནས་ཐུགས་སྣང་དང་ཅིག་རིག་པས་དཔྱད་པ་བྱས་ནས་གཏན་འབེབས་རུ་དགའ་རོགས་གནང་འདུག་བ། ཨེ་ནི་དེ་ནས་སེམས་ཁམས་རིག་པ་ཅིག་སྒོ་ལྔའི་ཤེས་པ་དང་ཡིད་བློ་དེ་འདྲའི་གི་དང་འགྲོ་སྟངས་རུ་དེ་ཚོ་གྲས་དེ་ཅིག་ཞིབ་ཚགས་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེ་ང་ཚོ་སྤྱིར་བཏང་གི་ཤེས་ཡོན་ནང་ལ་ཡང་བླུགས་བྱས་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་ཅིག་གི་ད་དེ་འདྲ་ཞིག་བྱེད་ཐུབ་ཡ་རེད་ལ་བྱེད་དགོས་ཡ་རེད་ཤག་འོ་འདུག་ཟེར་ནས་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཡོད་པ་དེ་ནང་ནས་ཚན་རིག་གི་སྐོར་གཙོ་བོ་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་སྐོར་དེ་རིགས་ཟུར་དུ་ཅིག་བྱས། ཨ་ནི་དེ་ནས་ལྟ་གྲུབ་སྐོར་ཞིབ་ཚགས་ཅིག་བྱུང་བ་ཡིན་ན་ཡང་ལྟ་གྲུབ་སྐོར་ལ་ཉམས་ཞིབ་བྱེད་མཁན་ཚོ་ལ་དེ་ཕན་གྱི་རེད་བ། བྱས་ཙང་ད་ལོ་ཕལ་ཆེར་ད་བཅུ་གྲངས་ཕྱིན་པ་རེད། ལོ་10་15ཕྱིན་པ་རེད། ཨ་འདི་འདྲ་བྱེད་ཐུབ་ན་ཡག་པོ་མེད་འགྲོ་ཟེར། དེ་ནས་ཨ་ནི་ཐོག་མར་འགོ་སྟོད་ཨ་འདྲ་མི་རྒན་རྒྱ་གར་ལྷོ་ཕྱོགས་ལ་ཡ་སྐབས་ཅིག་ཨ་ནི་མཁས་དབང་མང་པོ་ཡོད་ས་ངའི་བསམ་ཚུལ་དེ་ཅིག་ཞུས་པ་ཡིན། ག་འདྲ་འདུག་བ་ཟེར། དེ་ཚང་མས་ཨ་ནི་དེ་ཡག་པོ་འདུག་ཟེར་འདྲ་གསུང་གི། དེ་ནས་ང་ཚོ་དེ་ཆེད་མངགས་དགེ་བཤེས་རྣམ་པ་ཁོ་རང་ཚོ་ཁ་ཤས་ཤིག་དེ་བཙུགས་བྱས། འདིའི་སྐོར་ལ་ཡ་ཉམས་ཞིབ་བྱས་ནས་ཨ་ནི་ད་དེབ་དེ་འདུག་ཐོན་པ་རེད། ད་ཁོ་རིམ་པས་རིམ་པས་ཀྱི་དེ་ཅིག་འགྲོ་དོན་རོགས་པ་རྒྱ་ཆེ་ཙམ་ཡོང་ཐུབ་ཡ་ཅིག་དེ་ཡང་ནང་ཆོས་སྤེལ་ཡ་སྐད་ཆ་མ་རེད། ཅིག་གི་ནང་ཆོས་ཀྱི་ནང་ནས་ཅིག་མི་སྤྱི་ལ་ཡ་ཞབས་འདེགས་སྒྲུབ་ཐུབ་ཡ་རོགས་ག་རེ་ཡོད་ག་རེ་འདུག་བ། ད་དེ་གི་དེ་མི་སྤྱི་ལ་ཕན་པ་ཅིག་གི་ཞབས་འདེགས་སྒྲུབ་ཡ་དེ་འོས་རེད་བ། དེ་ཆོས་ལུགས་སྤེལ་རེ་སྐད་ཆ་མ་རེད། ལོ། ཡང་དེ་བཞིན་ད་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ད་མཛད་པ་ངོ་སྤྲོད་ཞུ་ཡ་དེའི་ནང་ལོགས་ཡིན་ནའི་ཡང་ཤེས་ཡོན་ཐད་ཀྱི་ཡང་དགོངས་གཞི་དང་ནི་གསར་གཏོད་ཡིན་ནའི་ཁག་ཅིག་གནང་ཡོད་དུས་འདི་གས་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ཡང་ང་ཚོར་རིམ་པས་ངོ་སྤྲོད་གནང་རོགས་གནང་། ལགས་རེད། ད་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཤེས་ཡོན་དང་འབྲེལ་བའི་དགོངས་གཞི་དང་གསར་གཏོད་དེ་ལ་ཞུས་པ་ཡིན་ན། ད་ཐོག་མར་ང་ཚོ་སྤྱི་ལོ་1961ཟླ་བ་11པའི་ཚེས་པ་2ཉིན་མོ་དེ་ད་བོད་ཀྱི་ང་ཚོ་ཤེས་རིག་གི་ཉིང་བཅུད་མ་བརླག་པའི་ཐོག་ནས་ད་ང་ཚོ་བཙན་བྱོལ་ནང་ལོགས་ཀྱི་སློབ་གྲྭ་ཁག་གི་སློབ་དེབ་དམིགས་བསལ་གསར་བཟོ་གནང་ཡོད་རེད། དེ་འདྲ་ཡིན་དུས་ཐོག་མར་ད་སློབ་དེབ་གསར་བཟོ་གནང་པའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་པ་བཞེས་ཡས་དང་ལམ་སྟོན་གནང་ཡས་གཙོ་བོ་གཅིག་དེ་ད་ང་ཚོ་མ་འོངས་པའི་སོན་རྩ་བོད་རིགས་ཀྱི་ན་གཞོན་ཚོ་ལ་ཡང་ང་ཚོ་འདབ་གཤོག་གཉིས་ལྡན་གྱི་དཔེ་ནང་བཞིན་བྱས་ནས་གང་ལྟར་གནའ་རབས་ཀྱི་ཤེས་ཡོན་དང་ཨ་ནི་དེང་དུས་ཀྱི་ཤེས་ཡོན་གཉིས་ཀ་ཡོད་པའི་ཨ་ནི་གནའ་དེང་གི་ཤེས་ཡོན་གཉིས་ཀྱི་ང་ཚོ་ག་ཚོད་རེད་ད་མ་འོངས་པའི་བོད་ཕྲུག་གསོ་སྐྱོང་བྱེད་དགོས་ཡ། དེ་ནང་བཞིན་གྱི་ད་ང་ཚོ་སློབ་ཁྲིད་ཀྱི་ཐབས་ལམ་ལ་ཆ་བཞག་པ་ཡིན་ནའི་ཨ་ནི་ང་ཚོ་སློབ་གཞི་དང་ཨ་ནི་དེ་ཚོ་ཐོག་ལ་དམིགས་བསལ་གྱི་གསར་གཏོད་ཅིག་གནང་ཡོད་རེད། དཔེ་ཆ་བཞག་པ་ཡིན་ན་སྔོན་མ་གི་སློབ་གྲྭ་ཁག་གི་ད་སློབ་ཁྲིད་ལ་ཆ་བཞག་པ་ཡིན་ན་དེ་ཚོའི་ནང་དོན་གྱི་ཐད་ལ་དཔེར་ན་ང་ཚོ་བྱམས་བརྩེ་དང་དྲང་བདེན་ཟེར་ཡ་འདྲ་པོ་དེ་ནང་བཞིན་ཡ་རབས་སྤྱོད་བཟང་ལ་སོགས་པ་དེ་ཚོའི་སྐོར་གྱི་ཨ་ནི་བརྗོད་བྱ་བྱས་པའི་སློབ་ཚན་མེད་པ། ད་འདི་ནང་བཞིན་གྱི་ང་ཚོ་འཛམ་གླིང་འདིའི་སྒང་ལ་ཆ་བཞག་པ་ཡིན་ནའི་ད་སྤྱི་ཚོགས་སྒང་ལ་དཀའ་ངལ་ཆེ་ཤོས་གཅིག་དེ་ཨ་ནི་བྱམས་བརྩེ་དང་དྲང་བདེན་ཡ་རབས་སྤྱོད་བཟང་ལ་སོགས་པ་ཕོངས་ནས་ང་ཚོ་འཛམ་གླིང་སྤྱི་དང་བྱེ་བྲག་སྤྱི་ཚོགས་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ཙང་དེའི་རྒྱུ་རྐྱེན་དེ་ང་ཚོ་ཐོག་མར་མི་རབས་གསོ་སྐྱོང་བྱེད་པའི་ཤེས་ཡོན་རང་གི་ག་རེ་ཞུ་རེད་ད་སློབ་ཁྲིད་ཀྱི་ཐབས་ལམ་དང་དེ་ཚོའི་ཐོག་ནས་ཨ་ནི་སྐྱོན་ཞུགས་ཀྱི་ཡོད་པ། མདོར་བསྡུས་པ་ཡིན་ན་ང་ཚོ་ཤེས་ཡོན་ག་འདྲ་ཞིག་སྤྲད་པ་ཡིན་ནའི་ད་དེང་རབས་ཀྱི་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་ཚང་མའི་ནང་ལོགས་ལ་ཨ་ཕྱི་དངོས་པོའི་ཁྲ་ཁྲ་ཟིང་ཟིང་མ་གཏོགས་ནང་སེམས་ཀྱི་རིན་ཐང་ཟེར་ནས་མི་འདུག་ད་བྱམས་བརྩེ་དང་ཡ་རབས་བཟང་སྤྱོད་ལ་སོགས་པ་དེ་འདྲ་གི་བརྗོད་བྱ་བྱས་པའི་ནང་དོན་སློབ་དེབ་ནང་ལ་མེད་པ་ཡིན་ཙང་ཨོ་ད་དེ་འདྲའི་ཐོག་ནས་དམིགས་བསལ་ཁ་སྐོང་གནང་ནས་ག་རེ་ཟེར་རེད་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་ནས་ད་ལྟ་སློབ་གྲྭ་ཁག་གི་སློབ་དེབ་ནང་ལ་ཡ་ཨ་ནི་བཅུག་དང་བཅུག་བཞིན་པ་ལྷག་པར་དུ་ཕྱི་རྒྱལ་གྱི་སློབ་གྲྭ་ཁག་དེ་ཚོའི་ནང་ལ་དབྱིན་ཇིའི་ཐོག་ནས་ད་ཚོད་ལྟ་བྱེད་བཞིན་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་སློབ་ཁྲིད་ཀྱི་ཐབས་ལམ་ལ་ཆ་བཞག་པ་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་ད་ང་ཚོ་ནང་དོན་རིག་པའི་གཞུང་ལ་ཡ་དུས་རྒྱུན་སློབ་སྦྱོང་བྱེད་པའི་སྐབས་ལ་ ང་ཚོ་ད་ག་ཟེར་རེད། རིགས་ལམ་གྱི་ཐོག་ནས་སློབ་ཁྲིད་བྱེད་སྟངས་ཅིག་ཡོད་རེད། དེ་ཡིན་དུས་ད་ནང་དོན་རིག་པ་ཙམ་མ་ཡིན་པའི་དེང་སང་ང་ཚོ་རིག་གནས་ཆུང་བ་ལྔ་དང་ཆེ་བ་ལྔ་དེ་ནང་བཞིན་གྱི་འཛམ་གླིང་སྤྱི་ཡི་སྒང་ལ་ཡང་ད་ཚན་རིག་དང་ཁྲིམས་ལུགས་ལ་སོགས་པ་འོ་ད་དེ་འདྲས་ཀྱི་ཤེས་ཡོན་གྱི་རིགས་མཐའ་དག་ལ་ཡང་ང་ཚོ་སློབ་ཁྲིད་བྱེད་པའི་སྐབས་ལ་རིགས་ལམ་གྱི་ཐོག་ནས་སློབ་ཁྲིད་གནང་ཡག་གི་དགོངས་གཞི་དང་ལམ་སྟོན་གནང་ནས་ཐོག་མར་དཔེར་ན་སྤྱི་ལོ་1960 ཐམ་པ་ལོ་ལ་ཡང་བཙན་བྱོལ་གྱི་ད་སློབ་གྲྭའི་ཐོག་མའི་གྲས་ད་ཅི་གོང་ཞུས་པ་ནང་བཞིན་མ་སུ་རི་སློབ་གྲྭ་བཙུགས་པའི་སྐབས་ལ་ཡིན་པ་ཡིན་ནའི་རིགས་ལམ་སློབ་ཁྲིད་བྱེད་ཡག་གི་གསར་གཏོད་དབུ་འཛུགས་གནང་བ་རེད། དེ་འདྲས་ཀྱི་ཐོག་ནས་ད་འཛམ་གླིང་འདིའི་ང་ཚོ་ཤེས་ཡོན་སློབ་ཁྲིད་ཀྱི་ཐབས་ལམ་ཡིན་ནའི་རེད། ད་འདིའི་ཁ་ཕྱོགས་འདི་ལ་ཡང་དམིགས་བསལ་གྱི་རྣམ་པ་གསར་རྐྱང་བཟོ་ཅིག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྣེ་ཁྲིད་གནང་ནས་ཐོག་མར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ལ་ཡང་ཕྱག་ལེན་བསྟར་བ་རེད། དེ་ད་བར་སྐབས་ཉམས་ཆག་ཕྱིན་པ་དེ་རྗེས་ཡང་ཉེ་བའི་ལོ་ཁ་ཤས་གོང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་ནས་ད་ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་བོད་པའི་སློབ་གྲྭ་ཁག་ལ་ཡང་དམིགས་བསལ་གྱི་ཡང་རིགས་ལམ་ཐོག་ནས་སློབ་ཁྲིད་བྱེད་སྟངས་དང་དེ་ཚོའི་ཡར་རྒྱས་ཐོག་ལ་ཡང་དམིགས་བསལ་ད་དགའ་འོས་པའི་གྲུབ་འབྲས་འདྲ་པོ་ཅིག་ཐོན་ཡོད་རེད། འདི་འདྲ་ཡིན་དུས་ད་དེ་ཡིས་ང་ཚོ་དཔེ་མཚོན་ཟེར་ནས་མི་འདུག་དེ་ལ་བརྟེན་ནས་འཛམ་གླིང་ད་རྒྱལ་ཁབ་གཞན་དག་དང་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་ཡང་སློབ་ཁྲིད་ཀྱི་ཐབས་ལམ་ཐོག་ལ་ཡང་ང་ཚོ་རིགས་ལམ་གྱི་ཐོག་ནས་དམིགས་བསལ་ལེགས་སྐྱེས་ཕུལ་དགོས་ཡ་དང་ལེགས་སྐྱེས་ཕུལ་ཐུབ་པ་ཕུལ་བ་ཡིན་ན་ང་ཚོའི་ཐོག་ནས་ཅིག་ཆ་རྐྱེན་ཡོད་པ་དང་གོ་སྐབས་ཡོད་པ་འོ་ད་དེ་འདྲས་ཀྱི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་ལམ་སྟོན་གནང་བ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ལགས། ལགས། ད་དེའི་ཐོག་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་ནས་ཡང་ང་རང་ཚོའི་ད་ད་ལྟའི་ནི་སྤྱི་ཚོགས་འདི་བྱམས་བརྩེས་ཕུང་པའི་ད་སྤྱི་ཚོགས་ཅིག་ཆགས་ཡོད་དུས་ད་ལྟ་སློབ་གསོའི་ཐོག་ལ་ཡིན་ནའི་ལས་འགྱུར་བ་ཅིག་དགོས་ཀྱི་ཡོད་རེད། དེའི་དང་དུས་མཚུངས་ནི་ཆོས་ལུགས་ལ་མ་བརྟེན་པའི་ད་ཡ་རབས་སྤྱོད་བཟང་གི་སློབ་གསོ་འདི་གནད་འགག་ཅིག་ཆགས་ཀྱི་ཡོད་པ་འདིའི་སྐོར་ལས་བཀའ་སློབ་གནང་པའི་ཡང་དེ་དུམ་བུ་གཅིག་ཅིག་ཡོད། ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་ཡ་རབས་སྤྱོད་བཟང་དགོས་ཀྱི་ཡོད་པ་ད་ཚང་མ་ལོག་ཤེས་གསལ་རེད། ཞི་བདེ་དགོས་ཀྱི་ཡོད་པ་ཚང་མས་ཤེས་གསལ་རེད། ད་ཞི་བདེ་ནང་གི་སེམས་རྒྱུད་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་བཟོ་ཡ་རེད་མ་གཏོགས་སེམས་རྒྱུད་ཆགས་སྡང་གི་གཞན་དབང་ལ་བསྡད་ནས་ཞི་བདེ་ཡོང་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཞི་བདེ་གོ་ལག་གིས་བཟོ་ཐུབ་ཀྱི་མ་རེད། ཞི་བདེ་ཉོ་ཡ་ཡོད་མ་རེད། སྨན་ཟས་ནས་ཞི་བདེ་ཡོང་ཡ་ཡོད་མ་རེད། ཞི་བདེ་ཡོང་ཡ་ཟེར་མཁན་དེ་ཞི་བདེ་དཀྲུག་མཁན་དེ་ཆགས་སྡང་གི་བློ་དེ་རེད། ཆགས་སྡང་གི་བློ་སེལ་ཡ་དེ་བློའི་ནང་ནས་ཆགས་སྡང་ལ་ཉེས་དམིགས་མཐོང་། ཆགས་སྡང་ལ་སྐྱོན་བལྟས། དེ་འདྲས་ཅིག་ཐོག་ནས་ཆགས་སྡང་གི་ལྡོག་ཕྱོགས་དེ་ནི་བྱམས་པ་དང་བརྩེ་བ་ཟེར་མཁན་དེ་གྱད་དེ་གོང་འཕེལ་གཏོང་ཡ་ཅིག་གིས་ང་ཚོར་འགྲེལ་བཤད་རྒྱབ་ཐུབ་ཡ་ཞིག་འདུག་ག་ད་དེ་འགྲེལ་བཤད་རྒྱབ་དུས་ཙམ་ནས་ནང་པའི་གཞུང་ནས་གསུངས་པ་རེད། ནང་པའི་ཆོས་ཡིན་ཟེར་ལབ་ན་ཁྱབ་ཐུབ་ཀྱི་མ་རེད། ད་དེ་འདྲ་ཡིན་དུས་ང་ཚོས་དེ་དམིགས་བསལ་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་ཟེར་ནས་བཤད་བསྡད་ཡ་ཁོ་ད་མི་སྤྱིར་ཁྱབ་ཐུབ་ཡ་ཅིག་རྒྱ་གར་ནང་ལ་ཆ་བཞག་ནས་རྒྱ་གར་བི་ལིན་1་ལྷག་ཙམ་ཡོད་པའི་མི་ཚང་མ་ལོག་ལ་ཁྱབ་ཐུབ་པ་ཅིག་ད་བསམ་བློ་གཏོང་གི་ཡོད་རེད། ད་དེ་བྱེད་དུས་ཙམ་ནས་སེམས་ཁམས་རིག་པ་དང་ཅིག་ཚད་མ་རིག་པ་དང་ད་ང་ཚོས་ད་ཅིག་བསླབ་ཤེས་པ་དེ་དག་ང་ཚོས་མི་ལ་ཕར་བཤད་དུས་ནང་པའི་གཞུང་ནས་གསུངས་བཞག་པ་ཁོ་བཤད་རྒྱུ་རེད། དེ་མ་གཏོགས་ཡོད་མ་རེད། རེད་དེ་ཡིན་ནའི་དེ་ཕར་བཤད་པའི་ཁ་ཐུག་ལ་དེའི་ངོ་བོ་རུ་དེ་ཨེ་ཀ་ཌེ་མིག་ཤེས་ཡོན་གྱི་སྡེ་ཚན་ལ་བཞག་པ་མ་གཏོགས་ཆོས་ཕྱོགས་ཀྱི་སྡེ་ཚན་ལ་མ་བཞག་པ་བྱས། འོ་ད་ངས་ཡང་ད་སེམས་ད་ཆོས་དང་མ་འབྲེལ་བའི་སྤྱོད་བཟང་ཟེར་ནས་ལབ་དགོས་ཁོ་འོ་ད་རྒྱུ་མཚན་འདི་རེད། རྒྱ་ཆེ་ཅིག་ལ་ཁྱབ་ཐུབ་ཡ་ཅིག་ད་དེ་འདྲ་ཅིག་གི་ང་ཚོ་ནུས་པ་ང་ཚོ་ཡོད་རེད། དེ་འདྲ་ཅིག་ང་ཚོ་བྱེད་ཐུབ་ཡ་གི་ནུས་པ་འདུག་ད་ང་ཆ་བཞག་ནས་མི་མང་པོ་ཐུག་སྐད་ཆ་མང་པོ་བཤད་དུས་ཙ་ནས་སྤོབས་པ་སླེབས་ཀྱི། ཨོ་ང་ཚོ་བོད་པ་སྐྱོ་པོ་ད་ཁྱོན་ནས་རེད་མི་འདུག་བསམ་པ་ཅིག་གི་སྤོབས་པ་སླེབས་ཡོང་གི། བྱས་ཙང་ད་དེ་འདྲ་ཞིག་ཡོད་པ་ཡིན་དུས་ཙ་ནས་ད་ང་རང་ཚོ་དེ་ཨ་ད་བཙན་བྱོལ་ལ་རང་དབང་ལུང་པའི་ནང་ལ་ཡོད་བསྡད་པའི་ང་ཚོ་བོད་པ་ཚོས་ག་ལེ་ག་ལེ་ལ་ངེད་ལ་རིམ་པ་དང་པོ་དེ་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་ཕ་མེས་ཀྱི་མེས་པོའི་ད་ཤེས་ཡོན་དེ་ཡི་དེ་བསྐྱར་གསོ་བྱེད་ཡ་ང་ཚོ་ག་ལ་གང་འཚམ་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། ད་ཨ་ད་གྲྭ་ས་ལ་ཡ་ལོ་མང་པོ་དཔེ་ཆ་བལྟས་ནས་ལོ་20་ཙམ་དཔེ་ཆ་བལྟས་ནས་ཡོང་བསྡད་པ་དེ་ཚོའི་ནང་ལོགས་ནས་དབྱིན་ཇི་ཤེས་དབྱིན་ཇི་བསླབ་ཡ་ད་དབྱིན་ཇི་ཤེས་མཁན་ག་ལ་གང་འཚམ་འདུག་ད་མུ་མཐུད་ནས་ཅིག་གི་དབྱིན་ཇི་ཟབ་སྦྱོང་བྱེད་ཡ་སོགས་རོ། ད་ག་ནང་བཞིན་གྱི་ཧིན་དི་སྐད་ཟབ་སྦྱོང་སྤྲད་ཡ་སོགས་རོ། དེ་འདྲས་ཅིག་ང་ཚོ་དེ་འདྲས་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ད་དེའི་དེ་མ་རྩ་རོ་བའི་གཏིང་ཟབ་པོའི་མ་རྩ་དེ་ལོ་མང་པོ་སློབ་སྦྱོང་བྱས་བཞག་པའི་དགེ་བཤེས་ཚོ་ད་གཙོ་བོ་རུ་ཆགས་བསྡད་ཀྱི་རེད། ཡིན་ནའི་དེ་དང་ཆབས་ཅིག་ང་རང་ཚོ་སྤྱི་ཡོངས་ཀྱི་ང་ཚོ་བོད་པའི་བཙན་བྱོལ་བའི་ནང་ལོགས་ནས་མ་འོངས་པ་ལ་རྒྱ་གར་གྱི་ཤེས་ཡོན་ཡར་རྒྱས་གཏོང་ཡག་གི་ནང་ལོགས་ལ་ང་ཚོས་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་གི་ནུས་པ་ཡོད་པའི་བཟོ་ཞིག་མཐོང་གི། ད་དེ་འདྲ་ཡིན་དུས་ཙང་ནས་ད་ག་ཙམ་ཅིག་གི་ད་གོ་སྐབས་ཅིག་ཡོད་བསྡད་པ་དང་དམིགས་ཡུལ་ད་ག་ཙམ་ཅིག་ང་ཚོ་བློ་ལ་བཞག་ནས་ང་ཚོ་ཨ་ད་ད་ཕྲུ་གུ་ཚོར་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་དམིགས་ཡུལ་དེ་འདྲ་ཅིག་བློ་ལ་བཞག་ནས་ཨ་ད་འཛམ་བུ་གླིང་ལ་ཨ་ད་གྲགས་ཤིང་གྲུབ་པའི་ཅིག་མོ་ཌརན་ཨེ་ཇུ་ཀེ་ཤན་འདི་གཅིག་པོ་གིས་འདང་གི་མེད་པ་ཅིག་ད་དེའི་སྒང་ལ་ད་སྣོན་པ་དགོས་ཀྱི་ཡོད་རེད། སྣོན་པ་དེ་ང་ཚོས་རྒྱབ་ཡ་རེད་མ་གཏོགས་གཞན་དག་སུ་གཅིག་རྒྱབ་ཐུབ་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་སེམས་ཁམས་རིག་པའི་སྐད་ཆ་བཤད་ཙང་ནས་ཚད་མ་རིག་པ་དང་འབྲེལ་ནས་འགྲེལ་བཤད་རྒྱབ་ཐུབ་པ་ཅིག་ད་དེ་ང་ཚོ་ཕྲུ་གུ་དེ་འདྲའི་ཅིག་གི་སྲོག་ཆགས་རུ་སྤྲད་ནས་བཟོ་ཐུབ་པ་ཅིག། ལོང་། དུས་ཚོད་ཀྱི་རྐྱེན་པས་ད་ལེ་ཚན་འདི་ཨ་ནི་ངོ་སྤྲོད་ཞུ་མཚམས་འདིར་བཞག་གི་ཡིན། ད་རིང་ང་ཚོ་ལེ་ཚན་ནང་ལོགས་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ད་སློབ་གཉེར་ཁང་གི་ཨ་ནི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ད་རྒྱལ་བ་རིན་པོ་ཆེ་གི་ཡང་མཛད་པ་ཁག་ང་ཚོར་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་སྒྲོལ་དཀར་ལགས་ཐུགས་རྗེ་གནང་། ལོང་། དེ་རིང་གི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གོང་ཞུས་